བདེ་ལེགས། ངོ་སྤྲོད་བྱེད་ད་ད། བདེ་ལེགས་ལགས། ཡ་ཡ། བཀྲ་ཤིས་བདེ་ལེགས། ཕེབས་ཤོག་ཕེབས་མེད་ན་ཕེབས་ཤོག་མ་སུ་རི་སཔོར་ཊི་བྱེད་ག་ལ། བཀྲ་ཤིས་བདེ་ལེགས་ལགས། བདེ་བོ། རྒན་ལགས་ཀོན་ཊེག་གཙོ་བོ་རེད་དོ། གཅིག་གསུངས་དང་ད། རྒན་དངོས་གྲུབ་ལགས། མ་སུ་རི་དང་སི་ཨེས་ཊི་རྒན་ལགས། རྒན་ལགས་གསུང་བ་ཡོད་ད། རྒན་ལགས་བཞུགས་ས་ག་པར་རེད། ཨ་རི་རེད་བ། ཨ་རི་མ་རེད། རྒྱ་གར། རྒྱ་གར། རྒྱ་གར་ཚུར་ཕེབས་ཡོད་རེད། ལགས་སོ། རཱཇ་པུར། རཱཇ་པུར་བཞུགས་པ། ཨ་ལ་ལ། ང་ཚོ་ཁྱིམ་ཚང་མི་དེ་ཡོད། ཨ་ལ། རྒན་ཡོལ་ཁང་། ཨ་ལ། རཱཇ་པུར་ཐོན་ཐོན། ཡོད་སྒྲོལ་མ་ལགས་མི་སྒེར་རང་ཅག་ཡོད་རེད་ཨ་ལོ། ཡོད་མི་དེ་ཚུར་ཡིན་རྒྱ་དེང་སང་ཚུར་ཡོད། ཨ་ལ་ཚུར་ཕེབས། གུང་སེང་ནས། གུང་སེང་ལ། ཨ་ལ་ལགས་སོ། ལགས་སོ། རྒན་ལགས་མཇལ་བ་དཔེ་དགའ་པོ་བྱུང་སོང་། བཀྲ་ཤིས་བདེ་ལེགས་ཇོ་ལགས། ཅིག་གསུང་བ་ཡོད་ར། མ་སུ་རི་འཛོམས་འཛོམས་ལ། ཨ་ལ་ལགས་སོ། བཀྲ་ཤིས་བདེ་ལེགས། ཅིག་གསུང་བ་ཡོད་ན། ཨ་ལ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ད། ཡ་ད་རྡོ་རྗེ་ཡིན་ད། ཅིག་ལབ་ད་ད། རྡོ་རྗེ་བེ་ཇི་ག་ཚོད་རེད་ལེ། ལོ་ཚ་ག་ཚོད་རེད། ད་14། 14་ར། 2020། 2020་ཟེར་དུས་ན་2000། 2000། ཨ་ནི་སྤྲོ་པོ་གནང་རོགས་གནང་ད། དེ་རིང་སྤྲོ་པོ་གནང་རོགས་གནང་། ངོ་སྤྲོད་ཞིག་གནང་རོགས་གནང་། ཉིས་སྟོང་ག་ཚོད་གང་། 2002་བེ་ཇི། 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 ཁྱིམ་ཚང་ག་ཚོད་ན། 18། 18། ང་བརྒྱད་པ་རེད་ཡ། རེད་རེད། རེད་བ། ཡ་ངོ་སྤྲོད་བྱེད་རོགས་བྱེད་ད། ང་ད་ཡུ་ཊུབ་ལ་རྒྱབ་ཀྱི་ད། ང་བསྟན་འཛིན་པད་མ་ཡིན་ལ། ཁྱིམ་ཚང་ལྔ་པ་ཡིན། ཁྱིམ་ཚང་ལྔ་པ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱིམ་ཚང་དང་པོ། ཟེར་ན་ཨ་ནི་སྐྱིད་པོ་བཏང་རོགས་གྱིས། མ་སུ་རི་མ་སུ་རི་ཡིན་ན། དེ་སྐུ་ངོ་སྐུ་མཁྱེན་སེམས་མ་སུ་རི་གཉིས་འདུག་ཨ། བཀྲ་ཤིས་བདེ་ལེགས་ད་དེ། བཀྲ་ཤིས་བདེ་ལེགས། ད་ང་ད་ངོ་སྤྲོད་བྱེད་རོགས་བྱེད་ད། ཨ་དེ་ངོ་སྤྲོད་བྱེད། ཁྱིམ་ཚང་21། 21་སྐལ་བཟང་། ཨོ་ཁེ། ཡ་ཡ་སྐལ་བཟང་ཐུགས་རྗེ་ཐུགས་རྗེ་ཆེ། སྤྲོ་པོ་གནང་རོགས་གནང་། དེ་དེ་ཧེ་ལོ་ཚང་མ་བཀྲ་ཤིས་བདེ་ལེགས་ད་དེ། ཁྱིམ་ཚང་26་བསྟན་ནོ། 1997. Same batch. No change. ཡ་མ་སུ་རི་རེད། མ་སུ་རི་གི་youngest. མ་སུ་རི་རེད། ཡ་ངོ་སྤྲོད་བྱེད་གལ་མ་རེད་ད། བཀྲ་ཤིས་བདེ་ལེགས། ང་སྒྲོལ་མ་ཡིན། ཁྱིམ་ཚང་16། 16། ཨོ་ཁེ། ཡ་ཡ་ད་ང་ཚོ་བེ་ཇི་གཅིག་པ་རེད། གཅིག་པ་རེད། སྤྲོ་པོ་གནང་རོགས་གནང་། ང་བསོད་ནམས་ཕུན་ཚོགས་ཡིན་ལ། ང་ཁྱིམ་ཚང་མ་སུ་རི་ཁྱིམ་ཚང་དྲུག་པ་ཡིན། ཁྱིམ་ཚང་དྲུག་པ། ལའོ། ཨ་ལས་ལགས་སོ། ཐུགས་རྗེ་གནང་། ལགས་སོ། ལགས་སོ། ཨ་ནི་མཉེས་པོ་གནང་གོ། ལགས་སོ་ལགས་སོ། ཡ་ཡ་བ་ན་ན། ངོ་སྤྲོད་ཞིག་གནང་རོགས་གནང་། ངོ་སྤྲོད་རེད། ངའི་མིང་ལ་བསྟན་འཛིན་སྒྲོལ་མ་ཡིན། ཁྱིམ་ཚང་། ང་ཁྱིམ་ཚང་མ་རེད། སློབ་གྲྭ་ཆེན་མོ། སློབ་གྲྭ། ཨ་ལས་ལགས་སོ། འཐུས་མི་རེད། ག་ས། རྒྱ་ས། རྒྱ་ས། ཡ་བྱང་ཆུབ། ང་ཁྱིམ་ཚང་21་ཡིན། མིང་ལབ་ད། བྱང་ཆུབ་སྒྲོལ་མ། ང་མ་སུ་རི་ཨེག་སི་བསྟན་འཛིན་ཀུན་དགའ་གི་ཝའིཕ་ཡིན། ཡིན་ནའི་ང་མ་སུ་རི་ལ་མེད། ངའི་མིང་ལ་རིག་འཛིན་ཡིན། ང་མ་སུ་རི་ལ་མེད། ཡིན་ནའི་ང་མ་སུ་རི་ལ་མེད། ང་འདྲ་བོ་ཞིག་ན་ཁྱིམ་ཚང་14་རེད། ཁྱེད་ཚོ་ཁྱིམ་ཚང་14་ཉེ་འཁོར་སྤུ་གུ་ཡོད་པས། ལག་པ་བཀྱག་དང་། ཉེ་འཁོར་སྤུ་གུ་ཡོད་པས། ཁྱིམ་ཚང་ག་ཚོད་རེད། 28་ནང་ལ་ལས་ཁུངས་གང་དུ་རོ། 16་14་གང་རེད། དེ་ད་ཧ་གོ་འདུག་ཨ་ནི་དེ་མ་གི་16་ཡིན་ས་གཅིག་16་ཕྲུ་གུ་ཟེར་ཞིག་རེད། གཞོན་གཞོན་ཆུང་ཆུང་ང་ཚོ་སློབ་གྲྭ་ཐོན་དུས་མ་སྐྱེས་ཡོད་ནི་ཡིན་གྱི་རེད། རོ་ད་ཇོག་ཇོག་ད་ཆོག་གི་གསུང་བཞག་ད་ངས་འདི་ཞུ་ཡིན། ད་ཐོག་མ་དེ་ངས་དེ་ཝོ་ལན་ཊི་ཡར་དེ་ཚོ་ངས་ཐུགས་རྗེ་ཆེ་ཞུ་ཡིན། ད་དེ་རིང་དེ་ཕྱག་ལས་གནང་མཁན་ཚོ་ག་ཡིན་ཟེར་ན་དེ་རིང་དམིགས་བསལ་གྱི་དཀའ་ངལ་མང་པོ་ཞིག་འཕྲད་སོང་། ག་ཡིན་ཟེར་ན་དེ་ལ་ཡ། ཆུ་ཚོད་4་པ་བར་དུ་སློབ་གྲྭ་འདུག་རོ། ང་ཚོ་4་དང་ཕྱེད་ཀ་དེ་འགོ་ཚུགས་དགོས་རེད། 4་པའི་རྗེས་ལ་མ་གཞི་གྲ་སྒྲིག་བྱེད་ཡག་མི་འདུག་རོ། དེ་སྒུག་བསྡད་རེད། དེ་ནས་དེ་ཅིག་ཐབ་ཚང་དེ་ཚ་ཁ་ཚ་བོ་བྱས་ཏེ་འབྲུག་པའི་གི་དཀར་གཙང་རང་བཞིན་ཚུགས་འདུག་དེ་ང་ཚོ་ཐབ་ཚང་རྙིང་པ་ནང་ཚང་མ་ཧར་བ་རུ་བྱས་བྱས་རེད། དང་པོ་དེ་ངས་ཐོག་མ་དེ་ཐུགས་རྗེ་ཆེ་ཞུ་བ་ཡིན། འདི་ངེད་ཀྱི་མ་སུ་རི་གི་སློབ་ཟུར་འདི་ད་ཕྱག་ལས་རོགས་ཞུ་བ་འདིའི་སྐོར་ལ་ངས་རོབ་ཞུ་དགོས་སོང་། གང་ཡིན་ཟེར་ན། ད་ང་ཚོ་གཅིག་ཡོད་རེད་བ། 2000་ད་ལྟ་འདུག་ད་དུས་ཚོད་པ་ལ་མ་སུ་རི་ཨེགས་ཡོད་ན་ཡོད་རེད། ཧ་གོ་མི་འདུག་མཚམས་མཚམས་ཁྱེད་ཚོ་དོ་སྣང་མ་བྱུང་རྗེས་ལོ་13་འགྲོ་ཚར་ཞིག་ཝེ། 2011་ལ་ང་ཚོས་དབུ་བརྙེས་རེད་བ། ང་ཚོ་ཨན་ཐོ་ནི་གི་འགོ་བཙུགས་བྱས་རེད་བ། ཅིག་ད་ལོར་ང་རང་ཚོ་གི་ཅིག་ཆེན་པོ་ཞུ་མེད་ནས་ཅིག་མི་གཅིག་ནང་ལ་འཛོམས། རྒྱབ་ལོགས་ལ་ཡ་པག་རྒྱབ་ལོགས་བསྡད་བྱས་ནས་སྐད་ཆ་འདྲ་བཤད་པ་བྱས། མ་སུ་རི་ང་ཚོ་ཚང་མ་སློབ་གྲྭ་ཐོན་ནས་ད་ཅིག་ག་རེ་བྱེད་ཀྱིན་པས་ཅིག་སེམས་འཚབ་འགྲོ་ཞོར་ལ་ད་ཅིག་བྱེད་དགོས་བསམ་པའི་ང་རྒྱལ་ཅིག་ཡོད་རེད་བ། དེ་དུས་ཙམ་པ་ད་སློབ་གྲྭ་མ་སུ་རི་སློབ་གྲྭ་ཡིན་ནའི་རེད། བོད་ཁྱིམ་ཡིན་ནའི་རེད། གཏན་སློབ་ཡིན་ནའི་རེད། དེ་དུས་ཕྲུ་གུ་ཡག་པོ་ཡོད་རེད། ད་ཨང་གྲངས་དེ་ད་དེང་སང་ཕྱིས་སུ་མར་ཉམས་བྱས་ད། བོད་ཁྱིམ་ལ་ད་ཕྲུ་གུ་ཡག་པོ་ཡོད་རེད། དེ་ཡིན་ནའི་གཏན་སློབ་ནང་ལོགས་ཕྲུ་གུ་ཞེ་དྲག་ཡོད་མ་རེད་བ། ད་འདི་ཡང་བྱེད་ཀ་ཅིག་བྱེད་དགོས་བསམ་ནས་ཡང་མི་གི་བསམ་ཚུལ་ཡང་ད་དེང་སང་ཕྲུ་གུ་མི་འདུག་ད་ཅིག་སེམས་ཤུགས་ཆག་ཡ་ཅིག་སླེབས་ཡོད་རེད་བསམ་གི་འདུག་ལས་འདི་སླེབས་སྲིད་པ་རེད། འདི་གལ་མ་རེད་རོ། འདི་ཅིག་ཞུ་ཡ་ཡིན། ད་ག་ད་2011་ནས་འདུག་འགོ་བཙུགས་ཤིག་ད་ལོ་13་འགྲོ་ཤག་ཆགས་ཤིག་ད་ད། ཨ་ནི་ད་འདི་ནང་ལོགས་ནས་2013་འགོ་བཙུགས་བྱས་ད་ང་ཚོའི་གི་མཛད་སྒོ་མཛད་རིམ་ཆེ་རོ་ཞིག་ག་རེ་བྱུང་བ་རེད་ཟེར་ན། 2012་ལ་ང་ཚོས་དེ་སྲུང་མཁར་ལ་དང་ར་དེ་ལ་དེ་འདྲ་ཞུ་ཡི་ཐུབ་ཡོད་རེད། དེ་དུས་ཙམ་པ་ང་ཚོས་ད་ཧོལ་ཆེ་དེ་ག་བྱས་དེ་དུས་ང་ཚོས་དཔལ་འབྱོར་བསྡུ་རུབ་ཡག་པོ་བྱས་ཡོད། ཡིན་ད་དེ་དུས་ཨེ་ཅེན་བྱེད་མཁན་ཡོད་པས། དེ་དུས་2013་14་སྲུང་མཁར་ལ་ཕེབས་དུས་ཙམ་པ་དེ་མཛད་སྒོ་ནང་ཡོད་དེ་ཚིག་རོ་རོ་དེ་ཕྱག་བརྐྱངས་ནས་དེ་མ་ག་འདུག་རོ་དེ་རོ་དེ་དུས་མཛད་སྒོ་དེ། དེ་དུས་ཙམ་པ་ཕྲུ་གུ་སྦྱིན་བདག་ཡག་པོ་ཡོད་རེད། 31་ཡོད་རེད། ད་དེ་ལས་མར་སྐད་ཡང་ཕར་ར་འགྲོ་ན་ཅིག་ག་ལོག་རེད། སྦྱིན་བདག་མ་ར་རག་མ་ཐུབ་ཡིན་ནའི་རེད། ཕ་ནས་ཕྲུ་གུ་ཡི་སྒྲུབ་ལེན་མ་ཐུབ་ཡིན་ནའི་རེད། དེ་ནས་མར་ཏིས་ཉམས་ཆག་འགྲོ་རེད། ཡང་ཕྲུ་གུ་ཁ་ཤས་ཡང་སློབ་གྲྭ་ཐོན་བྱས་ཡང་སློབ་གྲྭ་ཆུ་ཐོག་རྒྱབ་མཁན་ཡོད་ཟེར། དེ་ནས་དེ་ལས་བྱས་ནས་སྦྱིན་བདག་མར་ཉུང་འགྲོ་བྱས། ད་ཡང་ད་ལོ་ཡང་2024་ལོ་ལ་ཡང་སྦྱིན་བདག་45་ཡོད་ད་ལོ། ཨ་ཆ་ཞིག་ད་ལོ་ན་སྦྱིན་བདག་45། ཐུགས་རྗེ་གནང་། ཨ་ནི་ངས་འདི་སྦྱིན་བདག་དེ་ཚོ་གི་ཅིག་ཡོད་རེད་བ། ད་དངུལ་དེ་བསྡུ་སྟངས་དེ་དང་ཅིག་དངུལ་ཕར་ཕན་ཐོགས་སྟངས་དེ་ག་རེ་ཅིག་ངས་རོབ་ཞུ་རོགས། ལོ་ལ་ཡང་ཁུ་300 300་བསྡུ་གི་ཡོད་རེད། ད་འདི་ཡང་ཕྲུ་གུ་ལ་ཡང་ཐད་ཀར་བསྡུ་གི་ཡོད་མ་རེད། ཡང་ཁ་ཤས་ཀྱིས་བསགས་ཟེར་བ། ཁོ་རང་ཚོ་སློབ་ཡོན་ཆེད་དུ་བསྡུ་གི་ཡོད་རེད། འདིའི་སྒང་ལ་ཡང་300འི་སྒང་ལ་ཡང་ཁྱེད་རང་ཚོ་ག་ཚོད་ཕུལ་ཡོད་ནས་ངས་གསལ་ང་50་ག་ཚོད་ཕུལ། འདི་ཁོ་རང་ཚོ་གི་པོ་ཀེཊ་མ་ནི་ཆེད་དུ་བསྡུ་གི་ཡོད་རེད། འདུག་བྱས་པོ་ཀེཊ་མ་ནི་དེ་ཡང་ཅིག་ཕ་མའི་གི་ལག་པ་ལ་ཡང་བཞག་བྱས་ཉི་མ་དེབ་བྱས་ཨེ་ཀའུན་ཊི་བྱས་ཕར་པེ་ཤ་ལེན་གྱི་ལེན་གྱི་འཐེན་གྱི་འཐེན་གྱི་བྱེད་དགོས་རེད་བ། དེ་འདྲས་ཅིག་གནང་འགྲོ་གི་ཡོད་རེད། ད་ང་རང་ལ་ནི་དམིགས་ཡུལ་དེ་ནི་ངས་ཞུས་ཚར་ཡིན། ད་ང་རང་ཚོ་དུས་ག་རེ་བྱུང་ཟེར་ནས་ད་ཕ་གི་མ་སུ་རི་གི་སློབ་གྲྭ་ལ་ཕན་ཐོགས་པ་བྱས་ཡང་འདི་དེ་ག་རང་མ་གཏོགས་ཡང་སློབ་གྲྭ་རང་གཅིག་པུ་མ་རེད། ག་ཡིན་ཟེར་ན་འདུག་བ། ང་ཚོ་མ་སུ་རི་གི་སློབ་ཟུར་དེ་ཚོ་ཡང་ཡང་རྒན་པོ་ཆགས་བྱས་ཅིག་ན་ཚ་བྱུང་ན་ཡང་ང་ཚོ་སྐྱིད་སྡུག་འདྲ་པོ་བྱས་ཆགས་བསྡད་ཡོད་རེད། ཅིག་རོགས་པ་བྱས་ན་དེ་འདྲས་བྱས་ཨ་ནི་ཡང་ད་ང་ཚོ་འདིར་ད་ཡང་མ་སུ་རི་གི་ཡིན་གཅིག་མིན་གཅིག་མ་སུ་རི་ལ་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད། དངུལ་དེ་ཡང་ང་ཚོ་འདི་བ་ལ་ཡང་སྐྱིད་སྡུག་གཞན་པ་དེ་ཚོ་ལ་ཡང་ཅིག་ཡང་ཕན་ཐོགས་ཡ་དེ་འདི་འདྲས་ཅིག་བྱུང་ནས་ཕན་ཐོགས་ཐུབ་ནས་འགྲིག་གི་ཡོད་རེད། དེ་ང་ཚོ་འོས་གཞི་ནང་ལ་བསྡད་ཡོད་རེད་བ། འདི་ཅིག་བྱས་ཨ་ནི་འདི་ད་དེ་ཚང་མ་ཞིག་སྤྱི་བཏང་ནས་ད་ཚོགས་པ་མང་པོ་ཞེ་པོ་ཆགས་བསྡད་ཡོད། ད་ཊོ་རོན་ཊོ་ནང་ལ་ཡིན་ནའི་རེད། ད་ས་གནས་ག་པར་ཡིན་ནའི་རེད། ད་ཅིག་ཚང་མས་ཀྱི་ཅིག་ཞུ་སྒུག་བྱེད་དུས་ཡང་ང་རང་ཚོ་ཡང་ཅིག་ཁྱད་མཚར་ཞིག་འདུག་བ། ད་འདི་དེ་འདི་གི་ཏེས་ཅིག་ང་ཚོ་ཅིག་དོན་མ་དོན་ཡ་གི་ཅིག་འཚོལ་མཁན་འདྲ་བོ་ཅིག་དང་ཅིག་དངུལ་བསྡུ་ག་འགྲོ་གི་དུས་ཅིག་ད་འདི་སློབ་མ་འདི་དེ་ཅིག་མང་པོ་ཞུ་གི་སླེབས་སོང་། ད་འདི་ང་ཚོའི་ཏེས་ཅིག་འདི་འདུག་ར་བ། འདི་ང་ཚོ་གི་འདི་ཅིག་ད་ང་ཚོའི་ཉིས་སྟོང་ཕལ་ཆེར་ཟླ་གཉིས་དང་དེ་རིང་བར་ང་ཚོའི་དངུལ་དེ་ལས་ཅིག་ཞལ་འདེབས་དེ་ལས་ཁྱོན་ནས་ཕར་སློབ་མ་ཁྱོན་འགྲོ་མི་འདུག་པས། ད་ཚུར་གནང་ན་ལེན་ན་ནི་ང་ཚོ་ཞིག་རེད་བ། དེ་འདྲའི་ལོ་ཞིག་མ་གཏོགས་ང་ཚོ་ཡི་ཅིག་ཨུ་ཚུགས་རྒྱག་ཡ་དང་དེ་འདྲའི་ཅིག་ཞེ་དྲག་མེད། ཨ་ནི་ ཚོགས་པ་ཅིག་གིས་ད་དངུལ་ཞེ་པོ་ཅིག་བསགས་ནས་ཞེ་དྲག་ཞེ་དྲག་ག་རེ་བྱས་རེད་བ། དངུལ་ཚོགས་པ་ཡང་དངུལ་ཞེ་པོ་སླེབས་སོང་ནས་དེ་ནས་རྙོག་དྲ་ཚ་སླེབས་འགོ་ཚུགས་རེད་བ། ད་ང་ཚོ་ང་འཆར་གཞི་དེ་ག་རེ་ཟེར་ན་དངུལ་ག་ཚོད་ཡོད་ཟེར་ནས་དེའི་ལོ་ད་ག་རང་ལ་ཡང་ཕར་བཏང་ཞིང་ང་རང་ཚོ་དངུལ་ལ་ཡང་ཞེ་པོ་ཞེ་པོ་ཉར་མ་དགོས་བྱས་ལག་པ་ལ། ད་དཔལ་འབྱོར་གྱི་ག་ལ་སློབ་གསོ་ཚོགས་པ་ཅིག་གིས་དངུལ་སྟོང་ཕྲག་ལྔ་དྲུག་བདུན་བརྒྱད་དེ་ནས་ཉར་ག་ཅིག་གོ། འོ་དེ་ཡང་ད་དེ་བསམ་བྱས་ང་རང་ཚོ་ལག་པ་ལ་ཉར་ཡ་དངུལ་དེ་དངུལ་ཉར་བྱས་ཕན་ཐོགས་ཡ་དེ་དེ་བྱུང་ཡ་གི་བྱུང་རྒྱུ་དེ་ག་ཚོད་ཕར་ཕན་ཐུབ་ནས་ཕན་ཐོགས་ཐུབ་ནས་འོ་དེ་འདྲ་ཅིག་བསམ་ཚུལ་རེད། ཨ་ནི་ད་ག་རང་ཡིན། ལགས་སོ་ཐུགས་རྗེ་ཆེ་ལགས། དེ་ང་བློ་སེང་ཡིན། ང་ཡི་ད་མ་སུ་རི་སློབ་ཟུར་ཅིག་ཡིན་བ། འདི་ངེད་ཀྱི་ད་བོད་ལ་ཊོ་རོན་ཊོ་X དེ་དང་པོ་བཙུགས་མཁན་དེ་ཁྱེད་རང་རེད་གསུངས་འདུག་ན་ཧ། མ་སུ་རི་ཚོགས་པ་ཚང་མ་གིས་འདི་ག་འདྲ་བཙུགས་སྟངས་ག་འདྲ་བཙུགས་ཡོད་མེད་ཅེས་ར། ཁྱེད་རང་དེ་ཚང་མ་ཨའི་ཌི་ཡ་དུ་ག་འདྲ་ཆགས་ཡོད་མེད་ཅེས་ར། ཨ་ཧ། ཅིག་ ད་དང་པོ་དེ་བློ་སེང་ལགས་ང་འདི་ཅིག་ལབ་བསམ་སོང་། དང་པོ་མ་སུ་རི་X དེ་ཀཏ་མན་ཌུ་ལ་ད་ང་ལོ་ཏག་ཏག་ཤེས་མི་འདུག Beginning 2000ལ་ཀཏ་མན་ཌུ་ལ་ལོ་24། ལོ་ཕལ་ཆེར་ད་ལོ་24། ལོ་24སྔོན་ལ་ཡིན། དེ་དུས་ཙམ་པ་བལ་ཡུལ་ལ་X ལབ་ཡ་དེ་གོ་དཔེ་ཁག་པོ་རེད། ང་གོ་མ་མྱོང་། ད་ངས་ཀྱི་འདི་ལབ་དགོས་ཡ་རྒྱུ་མཚན་ག་ཅི་ལབ་ན་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་དུས་ཙམ་པ་མི་རྒན་པ་ཡོད་རེད། མི་རྒན་པ་ནང་ལོགས་ནས་ད་མིང་བཏོན་ན་རེད་བ། གྲོངས་འགྲོ་མཁན་ནང་ལོགས་ནས་མཐུ་ཆེན་དཔལ་འབྱོར་ལགས། རྟ་ཆེན་ལགས། ད་ལྟ་མ་གྲོངས་རྒྱུ་བསྡད་བསྡད་རྒྱུ་ནང་ལོགས་ནས་ང་རྣམ་རྒྱལ། ཚང་མ་བལ་ཡུལ་ནས་རེད། འདི་ནང་ལོགས་ལ་རྒྱུན་ལས་ལོ་གཞོན་ཤོས་ཚ་ཤོས་འདི་ཀརྨ་འཛོམས་སྐྱིད་དང་ནོར་བུ་ཆོས་བཟང་རེད། དེ་དུས། ད་འདི་ཁོ་རང་གཉིས་ཀརྨ་འཛོམས་སྐྱིད་དང་ནོར་བུ་ཆོས་བཟང་དེ་ཊོ་རོན་ཊོ་ལ་ཡོད་རེད། དེ་ས་གོ་གལ་ཆེན་པོ་འདུག་ རེད་བ་རེད། ཨ་ནི་ད་ལྟ་ད་ལོ་ཆུང་བ་ཡོད་རེད་བ་རེད་བ་རེད། དཀའ་ལས་མང་པོ་དེ་འདྲས་ང་ཚོ་ཚགས་ཚུད་པོ་ཡོང་གི་རེད་མཐོང་གི་རེད། འདི་རྒྱ་ལོ་མི་མང་པོ་ཅིག་དཀའ་ལས་ཀྱི་སེམས་དམིགས་བསལ་ཁྱེད་རང་དཀའ་ལས་མང་པོ་རྒྱབ་པ་རེད་ད། རེད་བ་རེད་བ། འདི་ཁྱེད་རང་རྣམ་པ་ཚོ་འདི་མདུན་ལ་ཡ་སྤྱི་ཚོགས་ལ་ཡ་འདི་དུས་འགོ་མ་རེད་བ་ཤེས་རེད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 ། མི་སོ་སོའི་གི་འདོད་པ་ཡོད་རེད་བ། རེད་རེད་རེད། དེ་ཡང་མཚམས་མཚམས་ནས་འདི་ཅིག་མི་མང་གི་ང་ཚོ་སློབ་གསོ་གི་ཐད་དེ་གལ་ཆེན་པོ་མཐོང་གི་འདུག་ཨོ་དཔེ་ཡག་པོ། འདི་བྱས་ན་ངས་ཀྱི་ག་ལ་ན་ད་ལྟ་ཁྱེད་རང་གི་དྲི་བ་དེ་ལ་ཁ་ཐུག་ང་ཡིན་མདོག་མདོག་བྱས་ན་འགྲིག་གི་ཡོད་མ་རེད། རེད་བ། རེད་རེད་རེད། འོ་འདི་བྱས་ནས་རྒྱུན་ལས་རྙིང་པ་མང་པོ་ཡོད་རེད་བལ་ཡུལ་ལ། དེ་དུས་ཁོང་ཚོ་རྒན་པ་དེ་ཚོ་དེ་ལོ་ཆེན་པོ་བྱས། དེ་དུས་བལ་ཡུལ་ལ་ཚོང་དེ་དཔེ་ཤུགས་ཆེན་པོ་ཡག་པོ་ཞེ་པོ་འགྲོ་བསྡད་པའི་སྐབས་སུ་བྱས། ཨ་ནི་དེ་སུ་ང་དེ་བརླག་པ་ཡོད་རྒྱུ་ང་ཚོ་མཐོང་སོང་། ང་ཚོའི་སྤུ་གུ་རེད་དེ་དུས། ཨ་ནི་འདི་དེ་སུ་ང་བརླག་སོང་། དེ་སུ་ང་བརླག་དུས་ཙམ་པ། ད་འདི་དེ་མུ་མཐུད་ནས་བྱས་ན་ཡག་ས་རེད་བསམས། ཨ་ནི་ང་རང་འགན་འཁྱེར། ཀཏ་མན་ཌུ་ལ། ང་རང་འགན་འཁྱེར་ནས་ང་ཚོ་གི་ཀཏ་མན་ཌུ་ནང་ལོགས་ལ་མ་སུ་རི་X ལབ་དུས་ཙམ་པ་CST དང་ཁྱིམ་ཚང་གཅིག་པུ་ཞིག་མ་རེད། སེན་ཇོར་ཇེས། ཝན་པ་ཀ་ལན། ཝུཌ་སི་ཊོག་ལྡེ་ར་ལྡུན་ནས་ཡར་ཡར་ཐབས། རཱཇ་པུར་ནས་ཡར་ཐབས། ག་ཚོད་འཁྱེར་ཐུབ་ཀྱི་ཡོད་མེད། ག་ཚོད་བར་དུ་སོ་སོ་མཉམ་དུ་བྱེད་ཐུབ་ཀྱི་ཡོད་མེད། ཨིན་ཇི་སློབ་གྲྭ་ཡིན་ན་རེད། བོད་གཞུང་སློབ་གྲྭ་ཡིན་ན་རེད། ཚང་མ་ལ་གཅིག་པ་གཅིག་རྐྱང་། ང་ཚོ་ནས་ནང་ལ་རྒྱུན་ལས་ནང་ལོགས་ལ་དེ་དུས་ཙམ་པ་བཟང་པོ་ལེགས་ལྡན་གཉིས་ཆ་ཝན་པ་ཀ་ལན་རེད། ང་ཚོ་གི་དམིགས་ཡུལ་ག་རེ་ལབ་ན་མ་སུ་རི་X ལབ་དུས་ཙམ་པ་བོད་པ་ང་རང་གཅིག་པོ་མིན་པ་བྱས་ཚང་མ། དེ་དུས་ཙམ་པ་འདི་ནང་ལོགས་ལེགས་ལྡན་བཟང་པོ་ཨའི་ཌི་ཡ་ཡག་པོ། ང་ཚོ་འོས་ཤོག་བླུགས་ཏེ་ད་ང་ཚོ་རྒྱུན་ལས་མང་པོ་ཡོད་ད། མིང་བཏོན་ན་ཡང་མིང་བཏོན་ན་མིང་ཕྱེད་ཀ་བྱས་ན་ཡང་འདི་དཔེ་ཁག་པོ་རེད། ག་ལ་ན་ཁྱེད་རང་ཡུ་ཊུབ་ནང་བླུགས་ཡོད་རེད་བ། དུས་ཙམ་པ་ང་ཚོ་ཧོ་ཊེལ་ཊི་བེཊ་ལ་འཛོམས། ང་ཚོ་མི་ཊིང་ཚུགས། དེ་དུས་ཙམ་པ་ང་ཚོ་གི་ཧའི་ཨེཊ་རི་ཇེན་སི་དེ་དང་པོ་སྒོ་ཕྱེ་དུས་ཙམ་པ་ཀཏ་མན་ཌུ་ལ་ཕརསི་ཧའི་ཨེཊ་ཧོ་ཊེལ་གི་ཕརསི་བེང་ཀུ་ཨེཊ་ཧོལ་ནང་ལ་པར་ཊི་དང་པོ་ཀཏ་མན་ཌུ་རྒྱལ་ཡོངས་ནང་ནས་ང་ཚོ་དང་པོ་བཙུགས། ང་ཚོ་དང་པོ་བཙུགས་ནས་མཚན་གཅིག་ལ་འབུམ་གསུམ་བཞི་དུས་ལོ་20རྩ་གྲངས་ལྔའི་སྐད་ཆ་རེད་བ། འོ་དེ་འདྲས་ཅིག་བཟོས། ཨ་ནི་འདི་པེ་ཤག་འདི་འཁྱེར་ནས་ཨ་ནི་ང་ཚོ་ཡ་CST དང་བོད་ཁྱིམ་ལ་པེ་ཤག་ཕྱེད་ཀ་ཕྱེད་ཀ་བྱས། ཨ་ནི་སོ་ཀར་དང་བྷ་སི་ཀེ་ཊི་སྒྲིག་ཆས་དང་དེ་ཚོ་འཁྱེར། 2001་ལ་ཕྱིན། རེད། 2001་ཕྱིན། དེ་དུས་ང་ཚོ་རྒྱུན་ལས་ལྔ་ཕྱིན། ད་ང་འདི་མིང་སྟོན་གི། བསྟན་ནུ། ང་། པ་སངས། འཐུས་མི་ཁམས་ཚན་ཟླ་བ། ཚེ་བརྟན་དགའ་བ། ཕལ་ཆེར་ང་མིང་བརྗེད་མེད། ང་ཚོ་ཕྱིན། ང་ཚོ་ཕྱིན་ནས་ཨ་ནི་ང་ཚོ་ཡ་ག་ལ་སློབ་གྲྭ་ལ་ཕྱིན། ཁོ་སློབ་གྲྭ་ལ་འགྲོ་དུས་ཙམ་པ་ཁྱིམ་ཚང་སྤུ་གུ་དེ་ཚོ་ལ་འཛིན་གྲྭ་8པ་ནས་ཡར་ཐབས་དེ་ཚོ་ལ་ང་ཚོ་སླེབས་ནས་ཚོར་བ་ག་འདྲ་སླེབས་སོང་ན་ཡི་གེ་བྲིས་རོགས་བྱེད་ད་ལ་ཡི་གེ་དེ་ཚང་མ་ང་ལ་ཡོད། ངས་མ་ངས་ཕ་བལ་ཡུལ་ལས་ཤག་སྤུ་གུ་དེ་ཚོ་ཁ་ཤས་ཀྱིས་ཡི་གེ་ནང་ལ་འདི་འདྲས་བྲིས་ཤག་ཁྱེད་རང་ཚོ་བལ་ཡུལ་ལ་ལབ་དུས་ཙམ་པ་ཚོང་རྒྱག་ག་སླེབས་རེད་བསམ་སོང་། ཨ་ནི་འདི་མ་རེད་ཤག་ཨ་ནི་ནམ་རྒྱུན་མ་འོངས་བོད་ཀྱི་སོན་རྩ་ལབ་ན་ག་འདྲས་ཡོད་མེད་དེ་མང་པོ་གོ་མྱོང་། ད་ཁྱེད་རང་ཚོ་རེད་ཤག་འོ་དེ་འདྲས་བསྔགས་བརྗོད་སླེབས་སོང་། འོ་དེ་ནས་ད་ཁྱེད་རང་གི་དྲི་བ་དེ་ལ། ད་གིན་མེན་དྲི་བ་ཞིག་འདུག་བ། དེ་ལ་ཤུགས་ཁེལ་ཅིག་འདུག་བ། འོ་དེ་ནས་ཁེལ་སོང་ད། ཨ་ནི་འདི་བྱས་ནས་ཨ་ནི་ང་ཚོ་མ་སུ་རི་གོལ་ཌན་ཇུབ་ལི་སླེབས་འགྲོ་འདུག 2010་11་འདུག་བ་ལ་ང་ཚོ་མཉམ་དུ་འཛོམས། ངའི་གི་བེག་ཡར་ལ་ང་རང་སྟེ་རོགས་པ་དེ་ཚོ་ད་མིང་བཏོན་མེད་ཡང་། ད་ང་ཚོ་གཅིག་པོ་གཅིག་རྐྱང་རེད་ཡ། མིང་ཆད་འགྲོ་རོ། ཨ་ནི་ང་ཚོ་ཚང་མ་འཛོམས། ཨ་ནི་པར་ཊི་བཙུགས། པར་ཊི་ད་ཕན་ཌ་རེ་སི་བྱས་རེད་བ། ཨ་ནི་པར་ཊི་བཙུགས། ཨ་ནི་པེ་ཤག་བཏང་། གངས་ལྗོངས་ཆོས་ལྡན་གླིང་ལ་པེ་ཤག་ཕོན་ཆེན་པོ་སྤྲད་རེད་ང་ཚོས། ཕལ་ཆེར་ང་ནོར་མེད་ན་ང་ཚོ་གི་སྟོང་ཕྲག་བཅུ་ཟིན་མ་ཟིན་སྤྲད་ཡོད་རེད་ཕལ་ཆེར། པེ་ཤག་དེ་དུས་ཨ་ཐུང་ཆུང་ལགས་དེ་ད་འདི་ལོ་དུས་ཨེགས་མ་སུ་རི་ཊོ་རོན་ཊོ་དུ་བཙུགས་ཚར་རོ། བཙུགས་ཚར། ཨ་ལས་ད་བཙུགས་ཚར་ནས། མུ་མཐུད་ནས་བཙུགས་ནས་ལས་ནས་བཙུགས་ར། ཨོ་ཁེ། ང་པར་ཊི་ཕན་རེ་ཟིང་ཨི་ཝེན་ཊི་དེ་ཚོ་དཔེ་སག་སེས་ཕུལ་རེད། ཨ་ནི་འོ་འདུག་བྱས་ནས་ད་ངས་ཀྱི་ད་ལྟ་ཁྱེད་རང་ལ་ཁྱེད་རང་གི་དྲི་བ་ནང་ལ་མ་སུ་རི་ཨེགས་དུ་བ་ལ་བཙུགས་དགོས་ཡ་གི་སེམས་ཤུགས་དེ་ག་ནས་སླེབས་སོང་། དྲི་བ་འདི་ལ་ལན་འདི་རེད་ད། ལན་ག་འདྲ་ལབ་ན། ཕ་གིའི་སྤུ་གུ་དེ་ཚོ་གི་ལབ་སྟངས་ཤིག་ཡོད་རེད་བ། ཡི་གེ་ནང་ལ་བྲིས་སྟངས་ཤིག་ད་བལ་ཡུལ་ལ་རེད་བ། ཁྱེད་རང་ང་བལ་ཡུལ་ལ་ཀཏ་མན་ཌུ་ཨེགས་ཀྱི་སྤུ་གུ་གི་མིང་སྟོན་དགོས་བྱུང་ན་རེད་བ། ང་མིང་ཆད་འགྲོ་རེད། གཅིག་མ་རེད་གཉིས་མ་རེད། ཤུགས་ཆེན་པོ་རེད་ད། རྒྱབ་སྐྱོར་ཤུགས་ཤོར། ད་ཊོ་རོན་ཊོ་ལ་གཅིག་པ་རེད། ད་ཊོ་རོན་ཊོ་ས་ཆ་འདི་དཔེ་དྲན་འགྲོ་དུས་ཙམ་པ་ང་ཚོ་ཆེ་ཆུང་བར་ལ་དེ་ཁྱད་པར་འགྲོ་གི་འདུག་བ། འོ་དེ་འདྲའི་ཅིག་གི་ཤེས་ནས་ད་ལྟ་གི་ང་ཚོ་འགྲོ་བདེ་བ་དེ་དཔེ་བསོད་བདེ་བསོད་ནམས་ཆེན་པོ་རེད། འོ་དེ་ཕྱིར་ང་རང་ངའི་ཆེན་ཡིན་དེ་འདྲ་ང་རང་སེམས་པ་ནང་བསམ་གི་འདུག་ང་རང་འཚར་ལོངས་བྱེད་ས་ཨ་ནི་སློབ་གྲྭ་གི་ཅིག་ཡོད་རེད། ད་ག་ལབ་རེད། དུས་ཆེན་གལ་ཆེ་རིགས་ཆེ་ཚད་གོལ་ཌན་ཇུབ་ལི། བརྟན་བཞུགས། ཁྲ་རིང་མེ་མོ་རི་ཡལ། ཅི་ཅི་ཅིག་ད་མང་པོ་ཅིག་ཚུགས་འདུག་བ། ཉི་མ་གཅིག་གི་ཆད་མ་མྱོང་། ག་ལབ་ན། འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་ཡོད། ད་ང་ཚོ་ཡོད་དུས་ཙམ་པ་ཨ་མ་ཁྲ་རིང་ལགས་དང་དེ་ཚོ་ང་ཚོ་མཇལ་མྱོང་ཡོད་མ་རེད། ང་ཚོ་ཡོད་དུས་ཙམ་པ་སུམ་ཁང་ལ་མཇལ་མྱོང་རེད། འདི་རྗེས་ལ་ང་ཚོ་ཤིམ་ལ་སློབ་གྲྭ་འགྲོ། དུས་ཙམ་པ་ད་ལྟ་སུམ་ཁང་ལ་འགྲོ་བ་ཡིན་ན་ང་ཚོ་དཔེ་བཀའ་དྲིན་ཆེན་པོ་མཐོང་གི་ཡོད། ག་ཅི་ལབ་ན་ང་ལ་འདི་ལ་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད། ད་ང་ཚོ་ཚང་མ་ཧ་གོ་རེད་བ། དེ་རིང་ཁ་སང་སྤྱི་ཚོགས་དུས་ཆེན་དང་འབྲེལ་བ་ཡོད་པའི་རྐྱེན་གྱིས་ཁྱེད་རང་གིས་དྲི་བ་དྲིས་དུས་ཙམ་པ་ང་ལན་རྒྱག་དགོས་བྱེད་ཀྱི་རེད་བ། འོ་ད་ཁྱེད་རང་གིས་ད་གིན་སེམས་ཤུགས་ག་འདྲས་སྐྱེས་སོང་། ག་རེ་བྱས་ནས་དེ་འདྲས་འགོ་བཙུགས་ཡིན། ག་འདྲས་བཙུགས་ཡིན་ལབ་ཡ་གི་ལན་འདི་ང་དེ། ཨོ་ལགས་སོ། ད་ང་ཚོ་བཙུགས་ནས་ད་ལོ་མང་པོ་ཞིག་འགྲོ་གི་འདུག་ཨ་ལགས། ད་དེ་ཚོགས་པ་འདྲ་བོ་དེ་ད་མ་སུ་རི་ཨེགས་དེ་ག་འདྲས་འདྲ་བོ་ཞིག་ཆགས་བསྡད་འདུག་ད་ད་ལྟ་གནས་སྟངས་འདྲ་བོ་བྱས་ར། ཁྱེད་རང་ཅིག་ལུག་བེག་འདྲ་བོ་བྱས་པ་ཡིན་ན་འདོད་པ་ཁེངས་པ་འདྲ་བོ་ཡོད་པས་སོ་སོའི་དམིགས་ཡུལ་བྱས་སོང་། དཔེ་ཡག་པོ་འདུག་ག་ཅི་ལབ་ན། ང་ཚོ་སྤུ་གུ་སྦྱིན་བདག་བྱས་ཆོག་ར། འདི་གི་པྲོ་སེས་དེ་འགྲོ་ནས་ཞེ་དྲག་འགྲོ་གི་ཡོད་མ་རེད། ང་གོལ་ཌན་ཇུབ་ལི་ལ་འགྲོ་དུས་ཙམ་པ་ངེད་ཀྱི་བོད་ཁྱིམ་ནས་སྤུ་གུ་བདུན་གྱི་ལིསྟ་ཅིག་བཏང་རོགས་བྱེད་ཟེར། སྤུ་གུ་བདུན་གྱི་ལིསྟ་དེ་བཏང་དུས་ཙམ་པ་སྤུ་གུ་700ངས་སྦྱིན་བདག་བྱེད་ཐུབ་ཀྱི་མ་རེད། ང་རང་གཅིག་བྱས། ང་རང་སྤུན་ཀྱག་ང་རང་རོགས་པ་ངོ་ཤེས་པ་ལ་རྩིས་སྤྲད་ནས། ང་གོལ་ཌན་ཇུབ་ལི་ལ་མར་འགྲོ་དུས་ཙམ་པ་ང་ལག་པ་སྟོང་པ་མེད་སོང་། ང་སྤུ་གུ་བདུན་སྦྱིན་བདག་ཅིག་ཡོད་ལབ་ནས། ལག་པ་སྟོང་པ་མེད་སོང་། ང་ཁྱེར་ལ་ང་སྤུ་གུ་དེ་ཚོ་སྦྱིན་བདག་བྱེད་ཀྱོག་གི་པེ་ཤག་དེ་ཁྱེར་ཡོད། ཨ་ནི་སི་པོན་སར་ཤིབ་གི་ཅིག་ཌྲའིབ་བྱོས་རོགས། འོ་དེ་དུས་ཙམ་པ་ང་རང་གི་བསམ་པ་ནང་བཞིན་མི་མང་གིས་རྒྱབ་སྐྱོར་བྱས་སོང་། མི་མང་ཨིན་ད་སེན་སི་ང་རང་དགའ་བོ་ཉེ་བོ་གི། འདི་ཊོ་རོན་ཊོ་རྒྱལ་ཡོངས་དེ་འདྲ་ཚུད་ཀྱི་ཡོད་མ་རེད། ང་རང་སློབ་གྲྭ་གཅིག་པ་གྲོགས་པོ་དེ་ཚོ། འོ་དེ་དུས་ཙམ་པ་ཨ་ནི་ད་ལྟ་ང་ཚོ་སི་པོན་སར་ཤིབ་འགྲོ་ཡ་ཅོ་རོ། འོ་དེ་འདུག་ཟེར་ནས་ འགྲོ་བསྡད་ཡོད་རེད་བ། འདི་ལམ་ཁ་འདི་རྙེད་སྟངས་ཡོད་རེད་བ། དང་པོ་འགོ་བཙུགས་སྟངས་ཤིག་སྔོན་ནས་བྱེད་མཁན་མེད་པ་མ་རེད། བྱེད་མཁན་བྱེད་བསྡད་ཡོད་རེད། ཨ་ནི་ད་ལྟ་ང་ཚོ་དཔེ་ཆ་བཞག་ན་ད་གིན་དངོས་གྲུབ་ཀྱི་སི་པོན་སར་ཤིབ་ག་ཚོད་ཡོད་ས། ད་འདི་ནང་ལོགས་ལ་ངའི་སྔས་མ་སྦྱིན་བདག་བྱེད་ས་བུ་མོ་གཅིག་ཡོད། མོ་རང་སྦྱིན་བདག་ཀོན་ཊི་ནིའུ་བྱས་རག་ཡོད་མ་རེད། ཨ་ནི་ད་ལྟ་མོ་རང་གི་ངེད་ཀྱི་གོ་ཡ་ལ་མོ་རང་ཨང་ཀི་མཐོན་པོ་ཅིག་རག་ཨ་ནི་འདི་ནས་སྤུན་ཀྱག་འདྲ་ཅིག་ཐོན། ཨ་ནི་མོ་འགྲོ་ཚར་ཤག་ད་ལྟ་ངེད་ཀྱི་ཕྲུ་གུ་གཉིས་སྦྱིན་བདག་བྱེད་ཀྱི་ཡོད་རེད། གཅིག་དེ་བུ་རྒན་པ་དེ་གི་མིང་སྒང་ལ་བྱས། གཅིག་བུ་ཆུང་བ་དེ་གི་མིང་། ཨ་ནི་ཁ་སང་ང་མ་སུ་རི་ལ་འགྲོ་དུས་བུ་ལ་ངོ་སྤྲོད་བྱས། བུ་ཆུང་བ་ལ་ངོ་སྤྲོད་བྱས། ཨ་ནི་ང་ཚོ་ཕྲུ་གུ་གཉིས་ད་ལྟ་སྦྱིན་བདག་བྱེད་དང་བྱེད་བཞིན་པ་རེད། འོ་ད་འདི་འདྲས་འགྲོ་བ་ཅིག་ད་གནས་སྟངས་འདི་ང་ཚོ་ཨེག་སི་མ་སུ་རི་གི་ཊོ་རོན་ཊོ་གི་ཚོགས་པ་ཡོད་རེད་བ། ད་འདི་ག་འདྲས་འགྲོ་བ་ཅིག་ཆགས་པ་མཐོང་འདུག་ཅིག་ང་ཡག་པོ་འདུག་ཡོད་རེད་བ། ངའི་བསམ་པ་ལ་ཡག་པོ་རང་འདུག་ག་ལ་ན་ང་ཚོ་མ་སུ་རི་འདི་མ་སུ་རི་གི་ཁོར་ཡུག་མ་སུ་རི་གི་ང་ཚོ་ཁྱིམ་ཚང་དང་ད་གང་ལྟར་མ་སུ་རི་གི་སློབ་གྲྭའི་གི་ཕྲུ་གུ་དེ་གཞན་པ་ལ་ང་ཀམ་པེར་བྱེད་ཀྱི་མེད། ཡིན་ནའི་ཕ་གའི་སློབ་གྲྭ་ཡོད་དུས་ཙམ་པ་ཕྲུ་གུ་གི་མཐོང་རྒྱ་དེ་དེ་ཆེན་པོ་ཡོད་དུས་ཙམ་པ་ཨ་ནི་CST་དང་ཁྱིམ་ཚང་ལ་ནི་ཁག་གཉིས་ཡོད་རྒྱུ་བྱས། ཨ་ནི་ཐོན་སྐྱོ་མང་པོ་ཞེ་ཅིག་ས་ཆ་དེ་ག་རང་ལ་ཡོད་པ་བྱས། ཡང་ཀ་ནེག་ཆགས་མ་ཐུབ་པའི་དཀའ་ངལ་ཞིག་འདུག་བ། འདི་གཅིག་གིས་མ་ཤེས་ས་འཛོམས་འཛོམས་ག་དུས་ཅེས་ཉུང་ཉུང་སླེབས་སྲིད་རེད། མང་པོ་སླེབས་སྲིད་རེད། ཡིན་ནའི་དམངས་མ་སུ་རི་དཔེ་ཡག་པོ་འདུག་ད། ག་ལ་ན་ཡིན་ག་རེ་ལབ་ན་ཡིན་ཤག་ཤག་མ་ཤེས་མེད། ང་རྐང་པ་ན་གི་འདུག་འདི་ཡོད་མ་རེད་ད། རེད་བ། ད་ད་ལྟ་འདྲ་བོ་བྱས་ན་ང་རྒྱུན་ལས་མ་རེད་བ། རྒྱུན་ལས་དངོས་གྲུབ་དང་བསྟན་དོན་ཡོད་དང་ཁོང་ཚོ་རེད། ཚེ་སྐལ་བཟང་ཁོང་ཚོ། དེ་ནས་རྒྱུན་ལས་ཡིན་མིན་སྐད་ཆ་མ་རེད་བ། སོ་སོ་མ་སུ་རི་ཡིན་དུས་ཙམ་པ་འགན་འཁྱེར་ནས་ལས་ཀ་བྱས་ཏེ་དཔེ་གལ་ཆེན་པོ་རེད། འོ་འདི་འདྲ་ཞིག་མཐའ་མ་དེ་ད་ཊོ་ནི་ལགས་ལ་ད་ཅིག་ལོ་མང་པོ་ཞིག་ཚོགས་པ་བཙུགས་རེད། ཨ་ནི་སྐུ་ལས་མང་པོ་རེད། ང་ཐུགས་རྗེ་ཆེ་ཞུ་ཡིན་ནོ། ཡིན་ད་ཡིན། ད་དུག་ལོག་འདི་འདྲ་ཡིན་རོགས་བྱོས་ད། ད་གིན་ཐབ་ཚང་ནང་ལ་བི་ཟི་ཆགས། ཨ་ནི་བཟོ་ལྟ་ག་འདྲ་ཡོད་མེད་ད་ག་རང་ག་སླེབས་ཡིན་ད། ད་ཡང་མི་གིས་ལྟ་བསྡད་དུས་ཙམ་པ། ཞྭ་མོ་ཨ་ལོ་རྒྱབ་ཤག་འདི་འདྲ་ཅིག་ཆེ་བའི་ཤག་ལ་ཅིག་གོན་ཤག་ལ་ད་འདི་མེད་པ་བྱས། མ་རེད། ཨོ་རི་ཇི་ནལ་ཡིན་ད། རོ་ཁོ་ར། འཚམས་འདྲི་དམིགས་བསལ་ཅིག་ཞུ་གི་ཡོད། ཨ་ནི་ད་དེ་རིང་ང་རང་ཚོ་མ་སུ་རི་གི་ལུགས་སྲོལ་ཨ་ནི་བསྐྱར་དུ་འཛོམས་བྱུང་བ་དེ་ཨ་ནི་ལྷག་པར་དུ་ཡང་ང་རང་ཚོ་གི་དུས་འཛོམས་འདི་ཚོ་སྣང་མེད་མེད་པ་བྱས་པའི་ད་ག་ལ་སྤྲོ་སྐྱིད་བཏང་ཡ་ཙམ་ལས་མ་ཡིན་པའི་དངོས་གནས་སོང་བའི་ཕན་ཚུན་རྒན་གཞོན་གྱི་བར་དུ་གི་ངོ་སྤྲོད་བྱེད་ཡས་དང་རྒན་གཞོན་བར་དུ་གི་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་དང་ནི་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད་པ། ཨ་ནི་ད་དེ་རིང་ཨ་ནི་ལྷག་པར་དུ་ཡང་ང་རང་དེ་ས་གནས་དེ་གི་ཐུགས་སྲས་ལ་ཅིག་འབྱོར་བྱས་ཨ་ནི་ལྷན་རྒྱས་ཀྱི་བྱས་ཏེ་མི་ལ་ཨ་ནི་ཐ་ མཐོང་ཅིག་བཞག་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ང་ཚོ་སློབ་ཟུར་དེ་གཏན་དུ་ག་རེ་ང་ཚོ་ཐུགས་ཁུར་གནང་ཡ་དང་དེ་དེ་ཡིན་མ་རེད། དེ་སློབ་ཟུར་དེ་ཡོད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དཔེ་མི་སྲིད་གལ་ཆེན་པོ་རེད། ད་ང་རང་ཚོ་མ་སུ་རི་གི་སློབ་ཟུར་ཞུ་ན་ཞོར་བ། དགེ་རྒན་དང་གཏན་སློབ་གཉིས་པའི་ཆུ་དང་འོ་མ་འདྲེས་པ་གཅིག་པ་གཅིག་རྐྱང་། འདི་ལ་དབྱེ་བ་ཁྱོན་ནས་མེད་རྒྱུ་ཅིག་ད་དེ་སྔ་མོ་ནས་སྔ་མོ་ནས་ཨ་ནི་ཁོང་རང་དང་མ་དེ་ག་ནས་ཆགས་ཟེར་ན། ཁོང་ཚོ་བལ་ཡུལ་ནས་གཏན་སློབ་ཕྲུ་གུ་ཡོད་རེད། བོད་ཁྱིམ་ཕྲུ་གུ་ཡོད་ཙང་ཁོང་ཚོ་ཕར་ཚུར་བཀའ་མོལ་གནང་བྱས། ཨ་ནི་ག་ཚོད་མེད་ཟེར་ན་ཨ་ནི་ཆུང་ཙག་ཅིག་བྷ་སི་ཀེ་ཊི་གི་ཨ་ནི་ཨོ་རི་འདྲ་པོ་དང་། བྷ་སི་ཀེ་ཊི་གི་ཨ་ནི་སྒྲིག་ཆས་འདྲ་པོ་དང་། ཕུཊ་བོལ་གྱི་སློབ་གྲྭ་གཉིས་ཆ་སྒྲིག་ཆས་འདྲ་པོ་དང་། ཨ་ནི་ཡང་དེ་འདྲས་ཀྱི་ཁོང་ཚོ་གཟབ་གཟབ་བྱས་བྱས། དེ་ཕྱིས་སུ་དེ་ཡར་རྒྱས་ཡར་རྒྱས་བལྟས་ཏེ་ཡར་རྒྱས་ཕྱིན། ད་གཏན་སློབ་ད་ཕལ་ཆེར་དགུན་ཁའི་གུང་སེང་སྒུག་བསྡད་ཀྱི་ཡོད་མ་རེད། ཡིན་ན་བོད་ཁྱིམ་ཕྲུ་གུ་དེ་ནི་བོད་ནས་ཕེབས་པ་དང་རྒྱ་གར་ནང་ནས་ཉམ་ཐག་མང་པོ་ཞེ་པོ་ཅིག་བྱས་བྱས་ནི་གུང་སེང་འགྲོ་ས་མེད་པ་ཞིག་ལས་འགྲོ་དགོས་རེད་བ། ཡང་བལ་ཡུལ་ཁོ་རང་དུ་མ་སུ་རི་གཏན་སློབ་ཀྱི་ཕྲུ་གུ་དཔེ་དེ་15་ཙམ་20་ཙམ་ཞིག་གུང་སེང་ཟླ་བ་གཅིག་བར་གུང་སེང་ལེན་བྱས། ཨ་ནི་ཕ་གའི་ཕེ་མི་ལི་དེ་འདྲ་ནང་ལ་ད་ང་ཚོ་སོ་སོ་སོ་དེ་ཐོན་ཡོང་གི་རེད་བ། མི་ཕྲུ་གུ་དེ་ངས་བྱམས་སྐྱོང་ངས་བྱེད་དགོས། ཕྲུ་གུ་ད་ལྟ་རྟོག་ངས་བྱེད་དགོས་ཟེར། འོ་དེ་འདྲས་བྱས་བྱས་ནི་མ་སུ་རི་དེ་ང་ཚོ་སློབ་ཟུར་ཟེར་གྱི་དེ་ཚིག་དེ་དཔེ་མི་སྲིད་རྙིང་པ་ཞིག་དང་། འདི་དཔེ་བརྟན་པོ་ཞེ་པོ་ཅིག་ད་ནི་ང་རང་དེ་ཊོ་རོན་ཊོ་ཆ་བཞག་གི་ན་ད་དཔེ་མི་སྲིད་ཀྱི་ད་ད་ཁོང་ཚོ་རི་པོར་ནང་ལ་གསུངས་ཡོང་གི་འདུག་བ། དཔེ་མི་སྲིད་ཡག་པོ་རེད། ད་འདི་ང་རང་ཚོ་བོད་པ་གཅིག་པོ་མིན་པའི་རྒྱ་གར་ཁོ་རང་ནང་ནས་དེ་འདི་སློབ་ཟུར་འདི་དཔེ་མི་སྲིད་ཀྱི་གལ་ཆེ་དང་ཁ་ཆེ་སློབ་ཟུར་གྱི་ཕན་ཡོན་ཆེན་པོ་ཞིག་ཐོབ་ཡ། ད་ང་རང་དེ་ཕྲུ་གུ་ད་ཡང་སྦྱིན་བདག་འདི་ག་ཡོད་ཟེར་ན་དེ་ཨ་ཁུ་ཚོགས་པ་དེ་ཚར་ཐེངས་ཀྱི་རེད། དཔེར་ན་ངས་ཆ་བཞག་གི་ན་དཔེ་ཆ་བཞག་གི་ན་ཕལ་ཆེར་ང་ལོ་དེ་ཏག་ཏག་ཤེས་ཡ་མི་འདུག་ཌུན་སི་ཀུལ་གྱི་ལོ་50་ཡིན་ན་75་ནས་གཅིག་འཁོར་བའི་དུས་ཆེན་གཅིག་ལ་སྐུ་མདུན་གདན་འདྲེན་ཞུས་སོང་ང་། སྐུ་མདུན་གདན་འདྲེན་ཞུས་པའི་སྐབས་དེ་ལ་ཨ་ནི་ཁོང་ཚོ་སློབ་ཟུར་རེད་ཟེར་ཡང་ཁོ་ཁ་ཞིག་ཏག་ཏག་ཁ་ཁ་ཅིག་བྱས། འདི་ན་ང་ད་ངོ་ཤེས་པ་འདྲ་པོ་འདི་འདུག་མི་རྒན་པ་ན་གློག་བརྙན་འཁྲབ་མཁན་ཨ་ནུ་པམ་ཁེར་ཟེར་ཞུ་བ་ཁོ་རང་སློབ་ཟུར་རེད་ཤག་སློབ་ཟུར་དེ་ཚོ་གི་སློབ་གྲྭ་ད་ཧུར་ཐག་ཡོད་མཁན་རྐྱང་རྐྱང་ཞིག་ཡིན་ཙང་སློབ་ཟུར་ལ་སློབ་གྲྭ་ཞུ་ཕན་ཐོགས་ཀྱི་འདུག་བ། ད་ནང་བཞིན་ངས་ཨེ་ལེན་ན་ཡང་མང་པོ་འགྲོ་མྱོང་འདུག་བ། སི་པོར་ཊི་དང་འདི་འདྲ་ལ་ད་རང་བཞིན་ཡང་སློབ་ཟུར་གྱི་ཅིག་ཅིག་གནང་བ་རེད་ཟེར། ད་ཅིག་ཅིག་གི་དེ་དེ་སློབ་ཟུར་གྱི་ཅིག་དེ་བྱས་ནས་བྱས་པ་རེད་ཟེར། ཧོ་སི་ཊེལ་འདི་ལ་ཅིག་སློབ་ཟུར་གྱི་བྱས་པ་རེད་ཟེར། འདི་འདྲ་ཁོ་ཚོ་རི་པོར་ནང་བཤད་ཡོང་གི་འདུག་བ། ད་ང་རང་འདི་འདྲའི་རང་འདྲ་གལ་མི་འདུག་གལ་མེད། ཡིན་ན་སློབ་ཟུར་འདི་ཆགས་ཡས་འདི་ཞེ་པོ་ཅིག་གལ་ཆེན་པོ་ཞིག་རེད་ཤག་ལྷག་པར་དུ་ཡང་ང་རང་དེ་རང་སྒེར་རེད། ཁ་ཤས་ནང་མི་ཆ་ཚང་ཡོད་རྒྱུ་དེ་འདྲ་ཡོད་རེད། ཁ་ཤས་ནང་མི་མེད་པ་དེ་མི་ཧྲང་ཧྲང་དེ་འདྲ་ཡོད་རེད། དཀའ་ངལ་དེ་སུ་ལ་མ་འཕྲད་པའི་ཡོང་སྲིད་མ་རེད་བ། དེ་འདྲ་དཀའ་ངལ་འཕྲད་ཡོད་ན་ང་ཚོ་ཚོགས་པ་ཅིག་ཡོད་ན། འདི་ཚོགས་གཙོ་སུ་ཡིན་ན་འདི་ག་ཕོན་ནམ་བར་བཏང་བྱས་ན་འདི་དཀའ་ངལ་འདུག་ཁོ་ལ་དཀའ་ངལ་འདུག་མོ་ལ་དཀའ་ངལ་འདུག་ཟེར་ཞིག་བྱུང་ན་ཡང་མི་འདུག་ཟེར། ཚང་མ་རེད། ཚང་མ་དེ་འགྲོ་ཐུབ་མ་རེད། དེ་ནས་ཡང་འདི་ཚོ་དེ་ཚོ་རྒྱུན་ལས་བཟོ་ཚོ་སྐོར་ར་འདྲ་རྒྱབ་ཅིག་བྱས་འདི་ཡོང་གི་རེད་བ། འདི་བྱས་བྱས་ཙང་ཨ་ནི་ད་དེ་རིང་ང་རང་ཚོ་རྒན་གཞོན་གོ་རུབ་ཀྱི་ཨ་ནི་ད་ང་ད་ཆ་བཞག་གི་ན་སློབ་གྲྭ་བསྡད་ས་ཁྱིམ་ཚང་བྱས་ནང་འདྲ་པོ། སློབ་གྲྭ་གཏན་སློབ་འཛིན་གྲྭ་བཞི་པ་ནས་11་བར་དུ་བསྡད་པ་རེད། འདི་ནས་བྱས་ན་མ་འོངས་པ་ང་རེ་ཡང་རྗེས་སུ་ལ་ང་རེ་སྤྱི་ཚོགས་ཞབས་ཕྱི་ཞུ་ཡས་དེ་མཐའ་མ་དེ་ཡང་འདི་གཏན་སློབ་ལ་ངས་ལེག་ཅར་གྱི་ལོ་5འི་རིང་འདི་ལ་དེ་ཡང་དེ་ཞབས་ཕྱི་ཞུ་ཡས་དེ་ཡིན། འདི་ང་དེ་སྐལ་བ་བཟང་པོ་དང་འདི་བྱས་ནས་ཞུ་ཡི་ཡིན་བསམ་བསམ་འདྲ་ཅིག་དང་ཅིག་བྱུང་བསམ་བསམ་འདྲ་ཅིག་ངས་འཇོན་ང་འཇོན་དྲག་དགོས་དྲག་ངས་དེ་ཞུ་མེད། དེ་རེད། ཨ་ནི་ང་ཚོ་གཏན་སློབ་འདི་གཏན་སློབ་གསར་པ་ད་ང་ཚོ་ད་ཁེ་ན་ཌ་གི་ཨ་ནི་ང་ཚོ་སློབ་ཟུར་འདི་དངོས་གནས་འདི་ཚགས་ཚུད་པོ་དང་ཡག་ཏུ་དང་ག་རེ་ཡིན་ནའི་འདི་གནང་ཐུབ་ན། ཨ་ནི་ད་གཏན་སློབ་འདི་ད་སྔ་མ་གཏན་སློབ་འདྲ་ཅིག་ན་ཕྱག་དངུལ་བཏང་ཐུབ་ན་ལེག་ཅར་མཚན་ལ་བྱས། ཨ་ནི་འདི་ང་བོད་པའི་རང་དབང་གི་ཆེད་དུ་འདི་ད་འདི་གཏན་སློབ་འདི་ད་བོད་གཞུང་རང་གི་ལས་ཡིན་ཙང་། ཁོ་ཡང་གཏན་སློབ་དང་བོད་ཁྱིམ་ད་གཅིག་པ་གཅིག་རྐྱང་ཆགས་རེད། ད་ཡིན་ན་ཡང་གཏན་སློབ་ནང་ལ་དཀའ་ངལ་ག་རེ་ཡོད་ཟེར་ན། ཁ་སང་ཉེ་ཆར་ག་ད་འདི་སྲིད་སྐྱོང་གཟིགས་སྐོར་ཕེབས་པའི་སྐབས་དེ་ལ་པིན་སི་པལ་གྱི་རི་པོར་དེ་བོད་པའི་ཕྲུ་གུ་47། སློབ་གྲྭ་ཁོ་རང་ནང་ལ་ཕྲུ་གུ་300་ག་ཅིག་འདུག་ག་བོད་པའི་ཕྲུ་གུ་47། ཧི་མ་ལ་ཡའི་ཕྲུ་གུ་80། ད་ཧོ་སི་ཊེལ་ཕྲུ་གུ་ཚོ་རྒྱ་གར་གཞུང་གི་སྐབས་ལ་ཡིན་ནའི་ད་ལྟ་ཤེས་རིག་རང་ལས་ད་ག་རང་ང་བོད་པའི་ཕྲུ་གུ་ག་རེ་ཡིན་པ་ག་ཅིག་ནང་བཞིན་བྱས་བཞིན་པ་རེད། བོད་པའི་ཕྲུ་གུ་ག་རེ་ཐོབ་ཐང་ཡོད་པ་རྒྱ་གར་གཞུང་གིས་ད་ནང་ཧ་གོ་གི་རེད་དེ། ཁོ་ན་མང་ཆུང་མདོག་མདོག་བྱས་ནས་ཁོ་ཚོ་རྒྱ་གར་མི་སེར་རང་རེད་བ། རྒྱ་གར་མི་སེར་ནི་ཧོ་སི་ཊེལ་སྐྱོན་བཞག་ཆོག་གི་མ་རེད། ད་ཡིན་ན་ལ་དྭགས་དང་འདི་ཡོད་རེད། ལ་དྭགས་དང་ཧི་མ་ལ་ཡ་གི་དེ་ཚོའི་ཕྲུ་གུ་མང་པོ་ཡོད། ང་ལེག་ཅར་བྱེད་དུས་ང་མང་པོ་ཤོད་རེད། དཔེ་མང་པོ་ཡོད་རེད། འདི་ཡོད་རེད། འདི་ནི་རྒྱ་གར་གཞུང་གི་འདི་ན་ད་འདི་ང་འདི་ང་ན་ཅིག་ཡ་ལྷན་རྒྱས་ཀྱི་ཅིག་མཐུན་འགྱུར་ཏོག་ཙམ་སྦྱར་ཐུབ་སོང་ན་འདི་བོད་པ་རང་ལ་འགྲོ་དགོས་རེད། ཡིན་ན་བོད་ཕྲུ་གུ་ཉུང་ཉུང་ཞིག་ར་རེད། ད་ཡིན་ན་ཁོ་སློབ་གྲྭ་བ་ཚགས་ཚུད་ཡག་པོ་བྱུང་སོང་ན་འདི་ཕན་ཐོགས་ཀྱི་རེད་བ། གཞི་ད་ངས་ད་ཅིག་བཀའ་སློབ་ད་འདི་འདྲ་ཁྱེད་མཁྱེན་པ་ད་ལྷན་རྒྱས་ཚང་མ་སློབ་གྲྭ་ཐོན་བྱས་ཉམས་མྱོང་ཆེན་པོ་བསགས་ཚར་བ་རེད། ད་ང་ཚོ་རྒན་གཞོན་སྤོ་རུ་དེ་འདྲ་ཅིག་བྱས་ན་འདི་ངས་དྲན་སྐུལ་འདྲ་ཅིག་དངོས་གནས་ཚོགས་པ་འདི་སྣང་ཆུང་དེར་མེད་པ་བྱས། ད་དེ་རེད། ང་རང་ངོ་ཤེས་པ་འདི་ཁ་ཚིག་ངས་འདི་དྲིན་ཨན་ཏོ་ལི་ན། ད་ཁྱེད་ཚོ་འདི་རུག་རུག་བྱེད་མཁན་འདི་རོགས་པ་ཁྱོད་རོགས་པ་བྱོས་པས་ལ་ཁོ་ཚོ་མང་ཆེ་བལ་ཡུལ་རང་ཡོད་རེད་གསུངས་འདུག་བྱས་ད་འདི་ཚོགས་པ་འདི་དངོས་གནས་ད་འགོ་ཁྲིད་འདྲ་པོ། ད་འདི་ལ་ནི་གནས་ཚུལ་ཁག་ཁག་རེད་བ། འགོ་ཁྲིད་འདྲ་པོ་བལ་ཡུལ་ནས་བྱས་ཨ་ནི་པས། ལོ་ལྟར་རེ་བཞིན་དུ་ཡང་ལོ་གཅིག་བྱས་ཡང་ལོ་གཉིས་གསུམ་དེ་བཞག་བཞག་དེ་མ་རེད། ལོ་ལྟར་རེ་བཞིན་ཁོ་ཚོ་སྐོར་ར་བྱེད་ཀྱི་རེད། ཁོ་ཚོ་མི་ཁོང་དང་རྒྱུན་ལས་དང་མི་ལྔ་དྲུག་དེ་མ་མ་སུ་རི་པའི་ཕེབས་ཡོང་ང་ཚོ་ཨ་སམ་བྷི་ལི་ང་ཚོ་སྤུ་གུ་ལ་ངོ་སྤྲོད་བྱས་དེ་འདྲ་ཡག་པོ་ཅིག་ཆགས་འགྲོ། ད་འདི་སྲིད་དུས་ལ་ཕན་ཚུན་རྒན་གཞོན་སྤོ་རུག་དེ་ངོ་སྤྲོད་ཡག་པོ་ཞིག་ཆགས་འགྲོ་འདུག་ད་དེ་རིང་དེ་ཁོང་ད་ལྟ་དངོས་གྲུབ་ལགས་ཀྱིས་གསུང་བ་བྱས་ན་གཞོན་པ་མང་པོ་ཅིག་ཕེབས་ཤིག་གསུང་གི་འདུག་ག་ན། འདི་ད་རྒན་གཞོན་སྤོ་རུག་དེ་ཚོ་དང་ངོ་སྤྲོད་བྱས་ད་འདི་སྤེལ་བ་ད་དེ་རིང་ཞེ་དྲག་ཡག་པོ་ཅིག་བྱས་ཡིན་ཙང་ཨ་ནི་ང་ཚོ་འདི་རེད། ད་ཞེ་དྲག་ངས་དེ་ལ་བཀའ་སློབ་དང་དེ་འདྲ་ཟེར་ནས་སྐད་ཆ་སྐད་ཞུ་དགོས་ཡོད་མ་རེད་ལ། ཞུ་བའི་ནུས་པ་ཡང་ཡོད་མ་རེད། ད་ལྷན་རྒྱས་ཚང་མ་ཉམས་མྱོང་བསགས་རྒྱུ་རེད། གཙོ་བོ་དེ་ད་ང་རང་ཚོ་ཆང་སྤྱི་ཚོགས་ནང་ལ་ཞུགས་ཡིན་ཙང་སོ་སོ་ད་མི་འདས་ལུང་པ་མཐུན་རྐྱེན་འཛོམས་ས་སོ་སོས་འཇོན་ན་ག་རེ་བྱེད་ག་རེ་གནང་ཐུབ་འདུག་ལབ་པ་ད་ངས་དེ་ལྷན་རྒྱས་ལ་ཞབས་སྐུལ་ཞུ་ཡས་དེ་ངས་རི་ཁུ་ཨེ་སི་ཊི་ཞུ་ཡས་དེ་གང་ཡིན་ཟེར་ན་ད་རྐྱང་ད་ཚང་མ་ལ་སྤུ་གུ་ཡོད་རེད། སྤུ་གུ་ཡོང་གི་རེད། སྤུ་གུ་ད་ཆོས་པ་ཚོ་ན་སྤུ་གུ་ཤི་ཉེ་ཡོད་པ་ཚོ་སྤུ་གུ་ད་སོ་སོ་སྤུ་གུ་འདི་དངོས་གནས་གཞན་དང་མ་འདྲ་ཅིག་ཕ་མས་དུས་ཚོད་ག་ཚོད་བཏང་དགོས་ན་བཏང་བྱས། སྤུ་གུ་འདི་ད་ཕ་མས་ཀྱི་མ་རྩ་འདྲ་པོ་སྤུ་གུ་རེད། སྤུ་གུ་འདི་ཡོན་ཏན་ཡག་པོ་ཅིག་ཆགས་སོང་ན་ཕ་མ་མ་རྩ་ལོག་པ་ད། བྱས་ད་ད་ལྟ་མི་དཔལ་འབྱོར་ཡོད་མཁན་དེ་ཁག་མེད་མཁན་ཚོ་ལ་ཐབས་ཤེས་བྱུང་བྱས་ནས་ལ་ངའི་སྤུ་གུ་འདི་སློབ་གྲྭ་ཡག་ས་བཏང་གིན་ཟེར་ནས། ས་བལ་ཡུལ་ནས་སུ་ཐུབ་ས་མ་སུ་རི་ཨེ་ལེན་བཏང་དགོས་རེད། ཁ་ཤས་ཌུན་སི་ཀུལ་བཏང་དགོས་རེད། ད་ང་ཚོ་བོད་པ་འདི་ཌུན་སི་ཀུལ་དང་འཛུལ་ངས་གོ་མ་བྱུང་། ཝེ་ལེན་དང་འདི་ཚོ་འགྲོ་དགོས་རེད། དེར་བརྟེན་སློབ་གྲྭ་མ་སྲིད་ཡག་པོ་རེད། ད་ག་ནང་བཞིན་ང་ཚོ་འདི་ང་ཚོ་ཁྱེད་ལྷན་རྒྱས་ཡིན་ཆ་བཞག་གི་འདྲ་ཆ་བཞག་པ་འདྲ་ཅིག་ན་སོ་སོ་སྤུ་གུ་འདི་དངོས་གནས་སུ་ད་ལུང་པ་མཐུན་རྐྱེན་འཛོམས་ས་ཅིག་སླེབས་པ་དེ་གཞན་དང་མ་འདྲ་ཅིག་ཅིག་ལུང་པ་འདི་གི་མི་སེར་དང་མཉམ་དུ་དཔུང་པ་བསྡུར་ཕྱིན། བྱས་ཙང་ཡ་གཞུང་ཞབས་ཁོ་རང་ནང་ལ་ཚུད་ཀེ་ན་ཌ་གི་གཞུང་ཁོ་རང་ནང་ལ་ལས་ཀ་ཚུད་ཐབས་དང་འདི་མིན་ན་ཡང་ཀམ་པ་ནི་ཡག་པོ་ཆ་ཆེན་པོ་དེ་འདྲ་ནང་བྱས་སོང་ན་འདི་རེད། ད་འདི་གང་ཟེར་ན་ཕ་མ་སོ་སོ་གི་ར་ལས་རེད་མ་གཞི་སྤུ་གུ་ར་ལས་ཡོད་མ་རེད། ཕ་མ་སོ་སོ་གི་སྐྱོང་སྟངས་བྱས། ང་ཕ་མ་སོ་སོ་དེ་སྤུ་གུ་དཀའ་ངལ་བྱུང་སོང་ན་ཨ་ནི་བས་ཕྱི་རྟེན་རྒྱལ་འདི་འདྲ་བྱས་དཀའ་ངལ་འཕྲད་བཅུག་གི་རེད། ང་ཚོ་ཆ་བཞག་གི་ང་ཚོ་ཆ་བཞག་ན་ར་66ལོ་སློབ་གྲྭ་ཁྱིམ་ཚང་འཛུལ་རེད། གྲོགས་རྒྱབ་ལ་ཁུར་ནས་དེ་དུས་ཆེན་པོ་མ་རེད་ད། རྒན་པ་ཚོ་ལ་ཀི་ལོ་5ཚོ་བཅུག་བྱས་ཆུང་བ་ཚོ་ལ་ཀི་ལོ་3ཚོ་བཅུག་གྲུ་རིས་ཁྱེར་བྱས་གྲོགས་ཁྱེར་བྱས་ཀི་ཏ་བ་ད་ལ་ཨ་ཏོ་ཐ་བ་གྲོགས། ད་དེ་ཚོ་འགྲོའི་ནང་ན་དགའ་ཐག་ཆོད་པ་རེད། བ་ད་ཅིག་མཐོང་རེད་པ་རེད། དེ་ལ་ཨ་ན་ཅེ་ཡོད་མ་རེད། ཡིན་ན་ཁ་སྐམ་པོ་ཅིག་འགྲོ་ཆེན་རེད་པ། ད་དེ་འདྲ་དུས་ཚོད་འདི་འདྲ་མ་རེད་པ། ང་རང་ཚོ་གཅིག་བྱས་ན་ད་ཕ་མ་ཚོ་གི་རྒྱུ་ད་སྐད་འདྲ་གཅིག་པུ་མ་རེད། ད་ང་འདི་ཚང་མ་བྱས་ད་གནས་ཚུལ་གོ་ཡ་བྱས་ན་ཊི་སི་ཝི་ལ་ཕྱི་ལོགས་ཡོད་པའི་སྤུ་གུ་ཚོ་གི་བོད་པའི་སྤུ་གུ་སློབ་གྲྭ་ཅིག་ལ་བཏང་ཡ་བྱས་ནི་ཊི་སི་ཝི་ལོ་ཊི་སི་ཝི་འདི་ཞུ་གི་ཚོ་དཀའ་ངལ་བརྒྱབ་ནས་བཟོས་ཡོད་རེད། འདི་བཀའ་ཤག་རང་ནས་དཔེ་ཐུགས་ཁུར་ཞུ་བཞེས་བྱས་ཊི་སི་ཝི་མཉམ་དུ་བཀའ་མོལ་གནང་བྱས་དཔེ་མི་སྲིད་ད་ག་འདྲ་སི་ཊེན་ཌར་དངུལ་སྲིད་སྐྱོང་གི་གཞུང་དང་ཁྱེད་ཚོ་ད་བཟོ་བཅོས་ཡག་པོ་ཞིག་རྒྱབ་མ་བྱས་འདི་མ་བྱས་ན་དང་པོ་བསམ་ཕྱོགས་ཁོ་རང་གི་ཁོ་ཚོ་མཐོང་འགྲོ་གི་ད་ཡག་པོ་ཡོད་མ་རེད། འོ་འདི་ཡག་པོ་བཟོས་བྱས་ད་ཐོག་མ་དང་པོ་སྤུ་གུ་13སླེབས་འདུག་བ། ད་ཁ་སང་ཉིན་ཞིག་རི་པོ་དངོས་གནས་བཤད་དུས་སྤུ་གུ་མ་མི་འདུག་བ། ཕ་མས་འཐེན་ཚར་རེད། སྤུ་གུ་དཀའ་ངལ་ཏོག་ཙམ་ཡོང་གི་རེད་བ་ཅེ། སྤུ་གུ་ཏོག་ཙམ་དཀའ་ངལ་ཡོང་གི་རེད་འདུག་ད་མི་སྤུ་གུ་འདི་མེད་ན་ཚ་ཆང་མི་ཕ་མས་ཁྱོད་མ་རེད་བ། སྤྱི་བཏང་ཁ་ལག་འགྲོ་གི་དང་གནམ་གཤིས་འགྲོ་གི་འདི་དཀའ་ལས་དཀའ་ལས་ག་རེ་ཡིན་ན་རེད། བོད་གྲང་མོ་འདི་ག་ཚོད་ནས་ཨ་ནི་མི་སེར་མ་རིག་སྟེ་དཔེ་དང་ཨ་ནི་བས་འདི་འདྲ་ལ་དཔེ་དྲག་ཆས་མཐུག་པོ་འདི་གོན་འདི་སླེབས་རོགས་རེད། ཨ་ནི་འགྲིག་གི་ད་ཁ་ཤས་ཀྱི་གྲོང་མ་ཞིག་དེ་དཀའ་ངལ་དེ་ཚོ་ཡོང་གི་རེད། དེ་ཡིན་ནའི་ད་སྤུ་གུ་སློབ་གྲྭ་འདི་དམིགས་ཡུལ་ཆེན་པོ་ཞུས་ཟིན་གི་རེད་བ། འོ་དེ་འདྲ་བྱས་ཨ་ནི་ང་ཚོ་ཕ་མས་ཀྱི་འོ་དེ་འདི་ད་ཆེད་ལས་རྒྱག་གི་ད་སྤུ་གུ་དཀའ་ངལ་དེ་ཚོ་ཆེད་ལས་མ་རྒྱག་བྱས་ཁོ་ལོ་གཅིག་ལོ་གཉིས་བཞག་ཟིན་ན་ཁ་ད་ཡག་པ་རེད་བ། འདི་འདྲ་ཅིག་འདི་རེད། ཨ་ནི་ཡིན་ད་ངས་ཚོ། ཐབ་སྟོང་སྐོར་ལ་ད་ག་ངས་དེ་སྔོན་མ་ཞུས་པ་ནང་བཞིན་དངོས་གནས་ལྷན་རྒྱས་ཀྱི་སྤུ་གུ་དེ་དངོས་གནས་འཐུས་ཤོར་མེད་པ། དངོས་གནས་སོ་སོ་སྤུ་གུ་དངོས་གནས་འགྲན་ཟླ་བྲལ་བ་ཞིག་བཟོ་ཐུབ་ཡས་ཀྱི་འདི་ཚོ་ད་ལྟ་དེ་ངས་གནས་ཚུལ་གོ་གི་འདུག་ཁ་ཤས་སྤུ་གུ་ང་རང་ཁྱེད་རང་ཚོ་ནང་ནས་གཞོན་པ་ནང་ནས་ཕྱག་ལས་ཡག་པོ་ཞུ་དང་གནང་མཁན་འདུག་བེང་ནང་ལ་འདུག་ལྷ་ཁང་དེ་ཨོ་ཌིཊ་ནང་ལ་འདུག་ དེ་འདྲ་མང་པོ་འདུག་ང་ཚོ་ངོ་ཤེས་པ་དེ་འདྲ་ཁ་ཤས་ཡོད། འོ་འདི་འདྲ་འདུག་འོ་དེ་འདི་འདྲའི་ཡོང་ཐུབ་པ་བྱས་འདི་བྱེད་ཐུབ་ན། དངོས་གནས་ད་ལུང་པ་མཐུན་རྐྱེན་འཛོམས་ས་ལ་སོ་སོ་སླེབས་པའི་སོ་སོ་དམིགས་ཡུལ་ཅིག་ཟིན་མེད། ད་ང་ཚོ་བོད་པ་ཚང་མ་འདི་ད་ག་རེད། བོད་རང་བཙན་མ་རག་བར་དུ་ག་པར་བསྡད་ན་ང་ཚོ་ད་ག་རེད། དེ་ལ་ཨར་དུ་བྲིས་བཞག་རེད། ད་འདི་མི་སེར་ཆགས་རེད། མི་སེར་གཉིས་པ་ཆགས་ཀྱི་རེད་བ། འདི་མ་གཏོགས་ང་ཚོ་ད་ང་ཚོ་རྒྱ་གར་དེ་ནས་སྐྱབས་བཅོལ་བ་རེད། དེ་ཀ་ན་ཌ་ནས་ང་ཚོ་བོད་པ་སོ་སོ་ལུང་པ་མེད་རེད་བ། ངས་མ་ཨིན་ཊར་བིའུ་ཞིག་ནང་བུ་མོ་གཅིག་གིས་བཤད་སོང་ང་། རྩ་བའི་ད་ཨ་རི་གི་མི་སེར་ཡིན་ཡིན། ཡིན་ནའི་སེམས་པའི་ནང་ལ་ང་ལུང་པ་མེད་བསམ་བསམ་ཅིག་འཁོར་བསྡད་ཀྱི་འདུག་འོ་ད་འདི་འདྲ་བོ་ཅིག་རེད། ད་ཡིན་ན་ལུང་པ་མེད་པ་ཡིན་ན་འདྲ་མེད་ཟེར་སོང་ཙང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། གཙོ་བོ་ཁོ་རང་རང་གི་ཐུགས་རྗེ་བཀའ་དྲིན་རེད། འདི་འདྲའི་ཅིག་ལས་ས་ཆ་སྐྱིད་པོ་མཐུན་རྐྱེན་འཛོམས་ས་ཆ་ཚང་ལས་མཛེས་པའི་ཡོད་ཚད་སྐབས་དེ་ལ་དངོས་གནས་སོ་སོ་དང་ཕྲུ་གུ་ཚང་མས་ཁུར་བྱེད་ཅིང་དངོས་གནས་འདི་ངའི་སེམས་སུ་ད་ངས་ད་ག་དེ་ད་རྒན་པའི་གི་ཁྱེད་ཚོ་མ་མཁྱེན་པ་དང་མ་གནང་སྟངས་མ་རེད། ཡིན་ན་ད་སོ་སོ་སེམས་པའི་ནང་གི་འདི་ཡོད་ད་ཕྲུ་གུ་འདི་དཔེ་མི་སྲིད་སྐྱོང་སྟངས་ཡག་པོ་དང་སློབ་སྦྱོང་ཡག་པོ་ཡོང་ངེས་འདི་འབད་བརྩོན་གནང་རོགས་བྱེད་ཞུ། ཡིན་ན་མཐའ་མ་འདི་ཡང་ད་གིན་ཞུས་པ་ནང་བཞིན་ལྷན་རྒྱས་ཚང་མས་ཀྱི་དེ་ང་ལ་དཔེ་དེ་རིང་གི་འདི། དེ་དམིགས་བསལ་གྱི་དེ་ཡང་ང་ད་གེ་ཐ་རིང་འདི་ལ་ཨ་ནི་ཡ་མགྲོན་འབོད་གནང་བ་དེ་ལ་སྙིང་ཐག་པ་ནས་ཡང་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། ལྷག་པར་དུ་ད་ཨ་ནི་འདི་ང་ཚོ་རྒྱུན་ལས་ད་ངས་ད་ཧ་གོ་བ་རྒྱུན་ལས་ཀྱི་དངོས་གྲུབ་ལ་གཙོས་པའི་རྒྱུན་ལས་ཚང་མ་ཨ་ནི་བས་ཚང་མ་སྙིང་ཐག་པ་ཐུགས་རྗེ་ཆེ། མ་འོངས་པ་ན་རྒྱུན་ལས་སུ་ཁེལ་སོང་ན་དངོས་གནས་སེམས་ཤུགས་མ་ཆག་བྱས། དངོས་གནས་ད་འདི་ང་ཚོ་ཚོགས་པ་འདི་རུག་རུག་བྱས། ཞེན་ཁོག་ག་བྱེད་པ་མ་རེད་ད། ང་ཚོ་མ་སུ་རི་གཏན་སློབ་ཡིན་ཟེར་བ་ཡིན་ཟེར་འདི་ནི་ཁ་ཁ་ཅིག་ང་ཚོ་ཞེན་ཁོག་ཆ་དེ་ཅིག་རྒྱབ་ལྗོངས་ཀྱི་ཞེན་ཁོག་བྱས་འབྱོར་བ་འཐེན་འཁྱེར་བྱས་ད་འདི་འདྲ་ཁ་ཁ་ཅིག་གནས་ཚུལ་ཡོད་མ་རེད། ཟེར་ང་རང་ཚོ་ནང་ཁུལ་དཀའ་ངལ་འཕྲད་ཀྱི་འདུག་པས་མི་འདུག་འོ་འདི་འདྲའི་ལྟ་ཡ་ཅིག་འདི་རེད། མཐར་ཐུག་ཚང་མ་ལྷན་རྒྱས་ཚང་མར་བསྐྱར་དུ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་ད་ཐུགས་རྗེ་གནང་། ཨོ་གཉིས་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་མ་སུ་རི་སློབ་ཟུར་གཉིས་ལ་དེ་ཕེབས་ཡོད། ཨ་ནི་གཉིས་ལ་གཅིག་གསུང་རོགས་གནང་དང་། ཨོ་བཀྲ་ཤིས་བདེ་ལེགས། ད་ང་སློབ་ཟུར་ཡིན་པའི་ཆ་ནས་ང་རང་དངོས་གནས་དྲང་གནས་སྤོབས་པ་ཡོད། དེ་ཡང་དམིགས་བསལ་གྱི་ཨ་ནི་ད་རེས་དུས་ཚོད་ཅིག་རེད་ཤག་ང་ཚོ་མ་སུ་རི་སློབ་ཟུར་ཚང་མ་འཛོམས་ནས་ད་རེས་འཛོམས་ཡས་དེ་ང་དཔེ་དགའ་བོ་དང་ཨ་ནི་སོ་སོ་ཡིན་ནའི་I feel younger ག་ལ་ན། སློབ་གྲྭ་དེ་འདྲའི་འགྲོ་ཡི་ཨ་ནི་ང་ཚོ་སྔོན་མ་ཨེ་འདྲ་བྱེད་ཀྱི་ཡོད་བ། གོ་རམ་ཟ་གི་ཡོད་བ་ལབ་ཡ་ད་ཨ་ནི་ད་གིན་རང་བྱེད་ཀྱི་ཡིན་ས། སློབ་གྲྭ་དྲན་སོང་ལ་བཟོ་བོ་འདི་ནང་བཞིན་རེད་བ། དཔེ་དགའ་བོ་ཡོད། ཐུགས་རྗེ་གནང་བློ་གསལ་ལགས། དངོས་གནས་ཡིན་མ་སུ་རི་སློབ་ཟུར་གྱི་ཨ་ནི་ད་ད་ལྟ་ལོ་གསུམ་འགྲོ་སོང་། སྤུ་གུ་ཆུང་ཆུང་ཅིག་ལ་བུ་མོ་ཆུང་ཆུང་ཅིག་ལ་སྦྱིན་བདག་བྱེད་ཀྱི་ཡོད་བ། འདི་ཕྱག་དངུལ་དེ་སྤྱི་ཟླ་10པ་ག་དུས་ཡིན་ན་བསྡུས་གནང་གི་འདུག་ལོ་རེ་རེར་ཏག་ཏག་དེ་བསྡུ་ཡས་ད་ཨ་ནི་ཁ་ཚིག་ནས་རེ་ཕལ་མང་པོ་ཁོ་ན་ཚོས་ཀྱི་བཙོང་གི་ཡོད་རེད། འོ་དེ་ལས་ངེད་ཀྱི་དང་བླངས་ཞབས་ཞུ་མང་པོ་ཞུས་ཡིན་རེད་བ། ཨ་ནི་ཚོགས་གཙོ་ད་ལྟའི་ཆ་ནས་མ་སུ་རི་གི་ཚོགས་གཙོ་དེ་དངོས་གྲུབ་ལགས་རེད་ཤག་ཨ་ནི་ཁོ་རང་གིས་དངོས་གནས་ཐུགས་རྗེ་ཆེ། ཨ་ནི་ལྷག་བསམ་ལ་ཡ་དཔེ་དངོས་གནས་དྲང་གནས་ཕྱུག་པོ་མི་འདུག་རྟག་པར་རེ་ཞིག་ཉི་མ་གཅིག་ནང་བཞིན་ལྷག་བསམ་འདུག་ད་ཁ་ཤས་ཡང་འདི་ཟེར་ཡ་དེ་རྒྱུ་མཚན་དེ་འདི་ཡིན་པ་འདྲ། ཁ་ཅིག་སོ་སོ་ལ་ཡང་གོ་བ་ཡོད་དུས་ལྷག་བསམ་ཞེ་པོ་བྱས། ཨ་ནི་གོ་བ་མེད་དུས་ཡང་ད་ཡང་རྟགས་རྒྱག་པའི་བཟོ་འདྲ་བྱས། ཨ་ནི་མིས་མ་བལྟས་བྱས་ན་ཡག་པོ་མི་འདུག་ག་འོ་དེ་བྱས་ན་ཨེ་འདྲས་མ་ཡིན་པ་སོ་སོ་གོ་བ་ཡོད་ན་མེད་ནས་གང་ལྟར་མ་སུ་རི་སློབ་ཟུར་ཡིན་ཟེར་དུས་ཙམ་པ་ལ་ད་ང་ད་གལ་ཡོད་མ་རེད། ང་ལས་དཔལ་འབྱོར་ཡག་ག་དང་ཨ་ནི་སི་ཀིལ་ཡག་ག་དེ་འདྲས་སྨན་ཞབས་པ་དང་ཌོག་ཊར་དང་དེ་འདྲས་དང་ཨ་ནི་ཞེ་པོ་ཅིག་ཨིན་ཇི་ནི་ཡར་དང་དེ་འདྲས་ཡོད་པ་ཡིན་ན། ཌའི་རེག་ཊར་དེ་འདྲས་པོ་སི་ཊི་ཡོད་པ་ཡིན་ན། མ་སུ་རི་སློབ་ཟུར་འཛོམས་དུས་down to earth ནང་ཕེབས་པ་ཡིན་ན། འདི་སོ་སོ་ལ་ཡ་གལ་གནོད་སྐྱེལ་མ་རེད་བསམ་གྱི་འདུག་སོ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 འི་གི་ཊའི་ཊལ་དེ་སོ་སོའི་པར་སོ་ནེ་ལི་ཊི་ནས་འགྲོ་གི་རེད་བ། མི་ཟེར་མཁན་དེ་ཀུན་སྤྱོད་དང་ནས་འགྲོ་གི་རེད། ཤེས་ཡོན་གོ་བརྡ་གོ་དེ་ཤེས་ཡོན་དེ་ཞེ་པོ་ཅིག་ངས་ཀྱི་དེ་འདྲས་ཊའི་ཊལ་ལ་ཕན་ཐོགས་ཡ་དེ་འདྲས་གལ་མཐོང་མི་འདུག་ངས་ཀྱི་པར་སོ་ནེ་ལི་ཊི་དེ་ཞེ་པོ་ཅིག་བརྩི་གི་ཡོད། དེ་བརྩི་ཡས་དེ་ག་རེ་ཟེར་ན། བྱམས་སྙིང་རྗེ་དང་འཚར་ལོངས་བྱེད་དུས་ཀྱི་སློབ་གྲྭ་ནས་ཡག་པོ་ཅིག་གོམས་གཤིས་བཟང་པོ་ཅིག་སྙིང་རྗེ་ཟེར་ཡས་དང་ཨ་ནི་ངོ་ཚ་ལ་ང་ཚོ་ཟེར་ཡས་དང་ཨ་ནི་ཅིག་སོ་སོ་གྲོགས་མོ་ནང་པོ་ཡིན་ནའི་སུ་ཞལ་མཁས་པོ་ཡོད་ལབ་ན་ང་ཡིན་མ་ལ་ཁོ་རང་ཞལ་མཁས་པོ་ཡོད་ལབ་ཁོ་རང་གིས་ཁྱེད་རང་ཟེར་ཡ་རབས་བྱས་ཕར་བྱས་པེ་ལེ་ཨབ་པེ་ལེ་ཨབ་ཟེར་སོགས་དེ་འདྲས་བྱས་ནས་ང་ཚོ་ཚར་ཡིན་ཙང་ཨ་འདི་དེ་རིང་ང་anyhow སྐྱིད་པོ་ཞེ་པོ་འདུག་ཨ་ནི། མ་སུ་རི་གི་ཨ་ནི་ཧོམ་སི་གི་བོད་ཁྱིམ་གྱི་ལས་བྱེད་ཨ་ནི་དངོས་གནས་དྲང་གནས་ང་རང་སྐབས་ནས་ཇོ་ལགས་རེད། ཨ་ནི་ད་ལྟ་ཡི་ཁོ་རང་ཕ་གི་ལ་ཡ་མ་སུ་རི་གི་དབུ་འཛིན་རེད་བ། མ་སུ་རི་ད་ལྟ་དངོས་གྲུབ་ལགས་ཕེབས་ཤག་ཇོ་ལགས་དངོས་གྲུབ་ལགས་ཕེབས་ཤག་ཨ་ནི་ངས་ཨ་ཅག་ལགས་རྒན་སྒྲོལ་མ་ཚེ་རིང་ལགས་ག་པར་ཡོད་ལབ། ཁོ་རང་སྐུ་ཟླ་དེ་སྒྲོལ་མ་ཚེ་རིང་ལགས་རེད། ཁྱིམ་ཚང་ཆུ་བདུན་ཨ་ཅག་ལགས་ཅིག་ཡོད་རེད། མགྱོགས་ཤག་དེ་འདྲ་ཞེ་པོ་བློས་གནང་གི་རེད། ང་ཚོ་དེ་དུས་ཆུང་ཆུང་རེད། དེ་ངས་ཡང་ཆེ་ཆུང་སྐད་ཆ་མེད། དེ་ཨེཊ་མོ་སི་ཕིར་དེ་མིག་ལ་མཐོང་མཁན་འདྲ་བྱས་བྱས་སྐབས་དེ་གི་དགའ་པོ་ཞེ་པོ་བྱུང་། གཙོ་བྱས་ན་དམིགས་བསལ་གྱི་སྲིང་མོ་སྐུ་ཞབས་སྲིང་མོ་མཁའ་འགྲོ་ལགས་དང་ཨ་ནི་ཨ་མ་ཚེ་རིང་ཨ་མ་ལྷ་ལྕམ་སྐུ་ཞབས་ལགས་ད་ང་རའི་འདས་ངོ་རེད་དེ་ཁོ་རང་རྣམ་པ་དབུ་འཛིན་ཡིན་ཙང་དེ་ད། དེ་བཞིན་གྱི་ཆུ་ཆེན་ནས་ཟམ་པ་བསྡད་ཀྱི་རེད། རིམ་པས་ཀྱི་དབུ་འཛིན་གསར་པ་མང་པོ་ཕེབས་པ་རེད་བ། མ་སུ་རི་ཧོམ་སི་གི་General Secretary མང་པོ་ཕེབས་པ་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་བ་ཚོ་ད་ལྟ་དཔེ་ད་རྩེ་ཕུད་མ་བརྗོད་ནས་ཞབས་འདྲེན་བཞག་མཁན་དེ་འདྲ་མི་འདུག་ཡང་ཐག་ཆོད་འདུག་མཐུན་ལམ་འདུག་ཆོས་དང་རིག་གཞུང་ཤེས་ཀྱི་འདུག་རྒྱལ་བ་རིན་པོ་ཆེ་སྐུ་དྲིན་དེ་ཧ་གོ་འདུག་བོད་ཁྱིམ་རྩ་ཆེན་པོ་ཡིན་པ་ཧ་གོ་འདུག་ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་གནང་ཉིན་ལ། ཆགས་ཀྱི་འདུག་སྐུ་མཁྱེན། ང་ལས་མཁས་པ་མང་པོ་ཡོད་དེ་ཡིན་ནའི་ང་ཡང་དེ་ཤེས་ཀྱི་ཡོད་ཙང་ཨ་ནི་རྣམ་པ་ཚོ་ཨ་ནི་དེ་བསླབ་བྱ་ཡོད་ན་ལེན་རོགས་གནང་། ཡང་དེའི་ནང་ལ་ཡང་ཕལ་ཆེར་དེ་འདྲ་ངས་ཀྱི་ང་རས་ཧ་མ་གོ་ནས་སྣང་མེད་ལ་ཤོར་ཡོད་ན་ལྷན་རྒྱས་ངས་དགོངས་སེལ་ཞུ་གི་ཡིན། ང་རང་ཐལ་ཆ་ཡོད་བཀའ་མོལ་ཞུ་འདོད་དེ་འདྲ་དགའ་པོ་མེད། ནམ་རྒྱུན་ནས་སྤྱི་ཚོགས་རུག་རུག་དང་སློབ་གྲྭ་ཟེར་དུས་སློབ་གྲྭ་ཟེར་དུས་གང་ག་ཡོད་རེད་བ། སློབ་གྲྭ་གཅིག་པ་དམག་མི་གཅིག་པ་ཨེ་འདྲ་ལབ་ཡས་དེ་ལ་ཡ་ལུང་ཚན་མཐོང་མི་འདུག་ཊི་བེ་ཊན་ཡིན་པ་དེ་ཤུགས་ཆེན་པོ་ཅིག་ངས་མཐོང་གི་འདུག་ང་ཚོ་བོད་མི་ཡིན་ཟེར་ཡས་དེ། ཐུགས་རྗེ་གནང་། སྐུ་མདུན་ནས་སློབ་གྲྭ་བཙུགས་གནང་ནས་ད་གྲུབ་འབྲས་དེ་ག་ཐོན་ཚར་རེད། འདི་གཞི་བཟུང་གི་ང་ཚོ་ཚང་མ་ལོ་དངོས་གནས་དྲང་གནས་སེམས་ལ་བཞག་ནས་ཨ་ནི་ཞབས་ཕྱི་ཕ་མ་ག་འདྲས་ཞུ་དགོས་འདུག་མི་ལ་སེམས་བཟང་ག་འདྲས་བྱེད་དགོས་འདུག་ཕན་མ་ཐོགས་ནས་གནོད་མ་སྐྱེལ་བ་བྱས་ནས་མི་ཚེ་སྐྱེལ་དགོས་ཡ་གལ་ཆེན་པོ་འདུག་བཀྲ་ཤིས་བདེ་ལེགས། ཨོ་ཐུགས་རྗེ་གནང་ཉིན་ལ། ཨོ་རེད་རེད། ད་བློ་གསལ་ལགས་ད་འདི་ངས་ད་རོབ་ཞུས་ན་འདི་རེད་རེད། ང་ཚོ་2011ནས་འགོ་བཙུགས་རེད། མ་སུ་རི་སློབ་ཟུར་ཚོགས་པ། འདི་བཙུགས་སྟངས་དེ་ད་ང་རང་ཚོ་ད་མི་རེ་གཉིས་བསམ་བློ་བཏང་བྱས་ཨན་ཐོ་ནི་གིས་འགོ་ཁྲིད་བྱས་འདུག་བྱས་ནས་ད་འཛོམས་སྟངས་ད་ཁ་ལོ་འཛོམས་སྟངས་དེ་མི་གི་སོ་སོའི་གི་ནང་རྒྱབ་ལོགས་ལ་འཛོམས་བྱས་ནས་ཅིག་ང་རང་ཚོ་སློབ་གྲྭ་ཐོན་རེད། ནི་སློབ་གྲྭ་ལ་ཡ་ཅིག་བྱེད་དགོས་འདུག་ལ་སེམས་འཚབ་དེ་ཡོད་རེད་བ། འདི་འདྲས་ཅིག་གི་སེམས་ཤུགས་འདྲ་བོ་ཞིག་བྱས་ནས་2011ནས་འདུག་འགོ་བཙུགས་བྱས་ནས་ད་ལྟ་བར་དུ་2024སླེབས་དུས་ལོ་13འགྲོ་ཚར་འདུག་བ། ཨ་ནི་ད་འདི་བར་ལ་རྒྱུན་ལས་རབ་དང་རིམ་པས་ཚང་མས་ཚང་མ་འགྲོ་ཅིག་རྒྱུན་ལས་གནང་ཡོད་ད་ཕལ་ཆེར། ཨ་ནི་འདི་བྱས་ནི་ང་ཚོ་ཡི་ད་གཙོ་བོ་གི་ཅིག་ཨི་ཝེན་ཆེ་འདྲ་བོ་ཅིག་ག་རེ་བྱུང་སོང་ན་2013ནས་འགོ་བཙུགས་ནས་14ལོ་དེ་ལ་ཡང་ང་ཚོ་གི་ད་དྲུང་ཆེ་ང་རང་ཚོ་གི་སུམ་ཁན་ལགས་དང་CST གི་སློབ་སྤྱི་རབ་བརྟན་ལགས་དེ་གདན་འདྲེན་ཞུས་ཐུབ་ཡོད། དེ་དུས་ང་ཚོ་འཛོམས་འཛོམས་ཆེན་པོ་ཅིག་གནང་ཐུབ་ཡོད། ད་དེ་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ཧོལ་ཆེ་དེ་གཡར་བྱས་དེ་དུས་དཔལ་འབྱོར་བསྡུ་རུབ་ཡག་པོ་བྱས་ཡོད་རེད། འདི་ནས་ང་ཚོ་གཏན་སློབ་དང་མ་སུ་རི་གཏན་སློབ་དང་བོད་ཁྱིམ་ལ་ཡ་འདུག་རོགས་པ་ད་གཅིག་པ་གཅིག་པ་འདྲ་ཞིག་འདུག་ཅིག་གནང་བསྡད་ཡོད། ད་ག་ད་དམིགས་ཡུལ་དེ་གཙོ་བོ་དེ་ད་མ་སུ་རི་སློབ་ཟུར་བཙུགས་བྱས་ཅིག་སོ་སོའི་གི་སློབ་གྲྭ་ལ་ཡ་ཕར་རོགས་པ་བྱས་རེད། དེ་དང་དེ་བཞིན་ཨ་ནི་དེ་མ་སུ་རི་གི་སློབ་ཟུར་ནང་ལོགས་ལ་ཡང་ཕར་ཚུར་ཅིག་མ་བདེ་འདྲ་བོ་བྱུང་ཡོད་དུས་ཙམ་པ་ཕར་ཚུར་རོགས་པ་བྱས་དང་ཅིག་སྐྱིད་སྡུག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་མིན་ཨ་ནི་ཡང་ང་རང་ཚོ་གི་མཚམས་མཚམས་ཡང་མ་སུ་རི་རྐྱང་རྐྱང་མིན་པ་བྱས་ཡང་ང་ཚོ་གི་སྐྱིད་སྡུག་གཞན་པ་དེ་འདྲ་ལ་ཡང་ཅིག་རོགས་པ་བྱེད་ཐུབ་ནི་རེད། ད་ག་ད་བོད་པའི་ནང་ལོགས་ལ་ག་བ་རོགས་པ་བྱེད་ཐུབ་ནི་འགྲིག་གི་ཡོད་རེད་བ། དེ་འདྲ་ཅིག་གི་དམིགས་ཡུལ་དེ་འདྲ་འདྲ་བོ་ཞིག་འཁྱེར་བྱས་ཨ་ནི་2011ནས་འདུག་འགོ་བཙུགས་རེད། ད་ལྟ་བར་དུ་འདུག་འགྲོ་བསྡད་ཀྱི་ཡོད། དེ་འདྲ་འདྲ་བོ་ཞིག་རེད་བློ་གསལ་ལགས། དེ་ད་ལྟ་ང་ཚོ་ལ་སྦྱིན་བདག་བྱེད་ཀྱི་ཡོད་ན། ཨོ་ད་དེ་འདི་རེད། ཨོ་2014ལོ་དེ་ལ་ཡང་ང་ཚོ་གི་དྲུང་ཆེ་སྤེན་པ་ཚེ་རིང་ལགས་དེ་ཕེབས་བྱས་ཁོ་རང་གི་ད་སློབ་གྲྭའི་གི་སྤུ་གུ་མང་པོ་ཞིག་ཀེ་སི་ཅིག་འཁྱེར་སླེབས་བྱས་ནི་ད་སློབ་གྲྭ་གི་སློབ་ཟུར་མང་པོ་ཡོད་རེད། ཨ་ནི་སློབ་གྲྭ་གི་སློབ་ཟུར་གི་སློབ་གྲྭ་སྤུ་གུ་ལ་ཡང་ཕན་ཐོགས་ན་ཨ་ནི་དེ་གོ་སྐབས་བཟང་པོ་ཅིག་ད་རེད། ད་དེ་དངོས་གནས་རེད་བ། ད་ང་རང་ཚོ་སྦྱིན་བདག་ཕར་ཕྱོགས་མི་གཞན་པ་རྩ་ནས་མི་རིགས་གཞན་པ་རྩ་ནས་ག་དུས་བར་དུ་སླེབས་བསྡད་ཡོད་རེད་བ། བྱས་ཙང་སོ་སོ་བོད་པ་རང་གིས་ཅིག་བོད་པས་ཡང་རོགས་པ་ཡང་བྱེད་ཐུབ་ན་དེ་འདྲས་ཅིག་བསམ་བྱས་ནི་ང་ཚོས་2014ལོ་ནས་བྱས་ནས་ཐེག་སི་བྱས་སྤུ་གུ་སྦྱིན་བདག་བྱས་འགོ་བཙུགས། 2014ལོ་དེ་ང་ཚོ་སྤུ་གུ་31ཡོད། སྦྱིན་བདག་31སྤུ་གུ་31ལ་སྦྱིན་བདག་ཡོད། ད་འདུག་བྱས་རབ་དང་རིམ་པ་འདི་བར་ལ་ཡང་ཉུང་ལ་འགྲོ་བྱས་མང་ལ་འགྲོ། ད་ཅིག་གནས་སྟངས་ལྟ་གི་ལྟ་གི་བྱས། ད་ད་ལོ་2024ལ་ཡང་སྦྱིན་བདག་45ཆགས་འདུག་འོ་དེ་འདྲ་ཞིག་རེད། ད་འདུག་འདི་མུ་མཐུད་དེ་མཐུད་འདུག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་རོ་ཞིག་རེད། ཞལ་ལག་ཡག་པོ་ཆགས་ཀྱི་ལ། རྒྱལ་མཚན་ཚེ་རིང་ལགས། ད་དཀོན་མཆོག་གསུམ་ཧོམ་སྐྱིད་ལ། ལོ་སེ་གི་ལ། ཐུགས་རྗེ་ཆེ། Yummy food. ཨོ་ཞལ་ལག་མཉེས་པོ་གནང་རོགས་གནང་། Thank you. ཨོ་སེང་ས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅིག་སོང་ཡོད། ད་ད་རེས་སློབ་ཟུར་རྒྱུན་ལས་ཀྱི་གྲ་སྒྲིག་བྱས་པ་ནང་བཞིན་མི་དཔེ་ཡག་པོ་སླེབས་ཤག་རྒན་པ་ཆུང་བ་པུ་ར་ཡག་པོ་སླེབས་ཤག་ཐུགས་རྗེ་གནང་ཞུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཅིག་གསུང་རོགས་བྱེད་དང་། ག་སོང་ད། ཨོ་ད་ད་རེས་དངོས་གནས་མི་ཡག་པོ་སླེབས་ཤག་ར་བ། ཐུགས་རྗེ་གནང་། ཨ་ནི་ང་ཚོས་དེ་ག་སླེབས་སོང་མ་སོང་། ཨ་ནི་དེ་ལ་དཔག་པའི་ཨ་ནི་མ་སུ་རི་གི་CST ཡིན་རེད། ཧོམ་སི་རེད། ཁྱད་པར་མི་འདུག་ར་བ། སུ་ཡིན་ན་ང་ཚོ་མཉམ་རུབ་ཀྱི་ག་ལབ་རེད། པར་ཊི་སི་པེ་ཊི་བྱས་ཤག་འདི་དངོས་གནས་ཡག་པོ་བྱུང་སོང་། སེམས་པ་སྐྱིད་པོ་འགྲོ་སོང་། མི་མང་པོ་སླེབས་ར་བ། ཞལ་ལག་ཚོ་ཡག་པོ་ཞིག་བྱུང་སོང་། ཨ་ནི་ད་ལྟ་ལྷོད་ལྷོད་བྱས་བསྡད་ཡིན་ད། ཨོ་ལ། ཐུགས་རྗེ་ཆེ་བསྟན་འཛིན་ལགས། ཡ། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ཀྱི་བློ་སེང་ལགས་ཀྱི་ཨ་ནི་ཡུ་ཊུབ་གཟིགས་མཁན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རེས་ང་ཚོ་དེ་ད་མ་སུ་རི་ལ་མ་སུ་རི་གི་སློབ་ཟུར་གྱི་ཨ་ནི་རྒྱུན་ལྡན་གྱི་ཨ་ནི་འདུ་འཛོམས་འདི་འགྲོ་བཞིན་པ་རེད། ཨ་ནི་ད་རེས་མི་མང་པོ་ཞིག་ཕེབས་ཤག་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ་ཨ་ནི་ཚང་མ་སྤྲོ་བོ་ཞུ་གནང་ནས་བཞུགས་ཤག་ཨ་ནི་ད་དེ་འདྲ་འདྲ་བོ་ཞིག་རེད་རོ། ཨ་ནི་མ་འོངས་པ་ལ་ཨ་ནི་གང་མང་མང་ཕེབས་རོགས་བྱེད་ཞུ་ཡ་ཡིན། ऐसी लगन इस लम्हे में है, ये लम्हा कहाँ था मेरा, अब है सामने, इसे छू लूं जरा, मर जाऊं या जी लूं जरा, खुशियाँ चूम लूं या रो लूं जरा, मर जाऊं या जी लूं जरा। रूठे बच्चे की हंसी जैसे, फुसलाने से फिर खिल गई। आज हो कल हो न हो मेरी, हर दिन थी कहानी मेरी। कुछ ऐसा ही अब दिल को महसूस हो रहा है, बरसों पुराने जख्म पे मरहम लगा सा है। कुछ ऐसी लगन इस लम्हे में है, ये लम्हा कहाँ था मेरा, अब है सामने, इसे छू लूं जरा, मर जाऊं या जी लूं जरा। Thank you. How was it? ལ་གཉིས་ལ་གཉིས་ལ། ཁྱེད་རང་ཡང་ནས་ཡང་དུ་དྲན་གྱི་འདུག Ticket number 0 ཁྱེད་རང་ཡང་ནས་ཡང་དུ་གཉིད་ལམ་བཏང་གི་འདུག་ངའི་བརྩེ་བའི་བསྟན་འཛིན་ལགས། ཁྱེད་རང་ཡང་ནས་ཡང་དུ་དྲན་གྱི་འདུག་ཁྱེད་རང་ཡང་ བླ་ན་སྐྱེས་པའི་དམ་བཅའ། གཅིག་གཅིག་ལ་ཡིད་ཆེས་བྱེད་པའི་དམ་བཅའ། གཅིག་གཅིག་བླ་ན་སྐྱེས་པའི་དམ་བཅའ། གཅིག་གཅིག་ལ་ཡིད་ཆེས་བྱེད་པའི་དམ་བཅའ། དམ་བཅའ་སྒྲུབ་ཐུབ་པའི་འབད་བརྩོན་ང་གཉིས་མཉམ་དུ་ཞུ་གི། ལས་དང་དཀོན་མཆོག་གཉིས་ལ་སྨོན་ལམ་རྒྱག་